ང་དང་ང་ལ་མི་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཇི་བཞིན་ཐོས་པའི་རྒྱུར་གྱུར་པ་དག་ཞི་བྱེད་དམ་པའི་ཆོས་ཉན་གྱིས་ནི་འདི་བཞེས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལགས་སོ། དེ་ཡང་ཇི་སྐད་དུ་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་ཏེ། འདི་འདྲའི་དལ་བ་རྙེད་གྱུར་ནས། བདག་གིས་དགེ་གོམས་མ་བྱས་ན། འདི་ལས་བསླུས་པ་གཞན་མེད་དེ། འདི་ལས་ཕངས་པའང་གཞན་མེད་དོ། ད་ལྟ་ང་རང་ཚོ་ལ་ཡོད་བཞིན་པའི་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་ལུས་རྟེན་འདི་ལྟ་བུ་ཅིག་རྙེད། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་མཇལ། རང་གི་ངོས་ནས་ཀྱང་བླང་དོར་གྱི་གནས་ཕྲན་བུ་འབྱེད་པའི་སྐབས་ཡོད་པའི་དུས་ཚོད་འདི་ལ་ཡང་དགེ་བ་ལ་གོམས་པར་བྱས་ནས་སྐྱེ་བ་གཏན་གྱི་འདུན་མ་ཅིག་སྒྲུབ་མ་ཐུབ་པ་ཡིན་ན། དེ་ལས་ལྷག་པའི་རང་གིས་རང་བསླུས་པ་དང་དེ་ལས་ཕངས་པ་གཞན་ཡོད་མ་རེད། འདུག་གསུངས་པ་ཡིན་པ་རེད། དེ་འདྲ་ཡིན་ཙང་དལ་བའི་དོན། དལ་བའི་རྟེན་འདི་འདྲ་ཞིག་རྙེད་པ་དེ་ཆུད་ཟོས་ལ་མ་ཕྱིན་པ་བྱས་ནས་སྙིང་པོ་ཅིག་ལེན་དགོས་ཀྱི་ཡོད་ན། སྙིང་པོ་ཇི་ལྟར་ལེན་པའི་ཚུལ་ག་འདྲ་ཞིག་ཡིན་པ་དེ་རྟོག་ཞིབ་བྱེད་དགོས་ཡ་དང་སློབ་སྦྱོང་བྱེད་དགོས་དེ་གལ་ཆེན་པོ་ཡིན་པ་རེད། དེ་ལྟ་བུའི་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཚུལ་མདོར་བསྡུས་བྱས་ནས་བསླབ་དགོས་བྱུང་བ་ཡིན་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་བླ་ན་མེད་པའི་རིན་པོ་ཆེ་གསུམ་གྱི་གཏམ་གྱི་སྦྱོར་བ་གསུང་ཡ་དེའི་ནང་ལ། ད་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཚུལ་སྤྱི་དང་། སྲིད་པའི་རང་བཞིན་མི་རྟག་པ་དང་། མིའི་ལུས་རྟེན་ཀྱང་མགྱོགས་པོ་འཇིག་འགྲོ་བ་ཡིན་ཙང་། ཨ་ནི་ག་འདྲས་བྱས་ནས་དལ་བའི་རྟེན་ལ་སྙིང་པོ་ཡག་པོ་ཅིག་ལེན་ཐུབ་ཀྱི་རེད་གསུངས་པ་ཡིན་ན། རིན་པོ་ཆེ་ལྟ་བུའི་དོན་ཆེན་པོ་རྣམ་པ་གསུམ་ལ་བསླབ་དགོས་ཀྱི་རེད། དེའི་ཆེད་དུ་གསུངས་པའི་ཨ་ནི་བླ་ན་མེད་པའི་རིན་པོ་ཆེ་གསུམ་གྱི་གཏམ་སྦྱོར་བ་ཟེར་ཡ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གསུངས་པ་རེད། ད་དེའི་ཐོག་ནས་རྩལ་བཤད་ཀྱི་ཁྲིད་མདོར་བསྡུས་ཤིག་བྱེད་པའི་སྐབས་སུ་བབ་པ་ཡིན་ཙང་། ད་ཁ་སང་དེ་འགོ་བཙུགས་ཟིན་པ་བྱས། འདུག་ཟིན་པ་རེད། དོན་བཤད་པ་ལ་ཡ། ས་བཅད་ཀྱི་དབང་དུ་བྱས་ན། རྣམ་པ་གསུམ་བྱས་ནས་བསྟན་བཅོས་རྩོམ་པ་ལ་འཇུག་པའི་སྒོ། བསྟན་བཅོས་ལུས་དངོས། བརྩམས་པ་མཐར་ཕྱིན་པའི་ཚུལ་གསུམ་ཡོད་པ་འདུག་ཟེར་བ་རེད། ད་དེའི་ནང་ནས་བརྩམས་པ་ལ་འཇུག་པའི་སྒོ་དེ་ཕྱིན་ཟིན་པ་རེད། ད་བསྟན་བཅོས་ལུས་དངོས་དེ་ལ་ཡང་། སྲིད་པའི་རང་བཞིན་མཐོང་ནས། དལ་བའི་རྟེན་ལ་མྱུར་བ་སྙིང་པོ་ཇི་ལྟར་ལེན་པའི་ཚུལ་དྲི་བ་དང་དེའི་ལན་གཉིས་བྱས། ད་དེ་དང་པོ་དེ་གསུངས་ཟིན་པ་བྱས། ད་དེ་གཉིས་པ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གསུམ་བྱས། མདོར་བསྟན་པ་དང་རྒྱས་པར་བཤད་པ་དོན་བསྡུ་བ་བྱས། ད་མདོར་བསྟན་པ་དེ་གསུངས་ཟིན་པ་བྱས། ད་གཉིས་པ་རྒྱས་པར་བཤད་པ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གསུམ། རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་ཇི་ལྟར་ཚུལ་བའི་ཚུལ། གཞུང་ལུགས་གདམས་པར་ཤར་བའི་ཆེད་དུ་ཇི་ལྟར་འབད་པའི་ཚུལ། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ་ཇི་ལྟར་སྒྲུབ་པའི་ཚུལ་གསུངས་ཡོད་པའི་ནང་ནས། དང་པོ། རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་ཇི་ལྟར་ཚུལ་བའི་ཚུལ་དེ་གསུངས་ཟིན་པ་བྱས། ད་ད་ལྟ་སྐབས་སུ་བབ་པ་དེ། ད་ལྟ་སྐབས་སུ་བབ་པ་དེ་རིགས་ལམ་ཕྲ་མོ། གཞུང་ལུགས་གདམས་པར་ཤར་བའི་ཚུལ་ལ་ཇི་ལྟར་འབད་པའི་ཚུལ་དེ་ནས་ཡིན་པ་བྱས། ད་དེའི་ནང་ནས་ཁ་སང་ཕལ་ཆེར་དེ་ནས་མི་ཕམ་ཆོས་ཀྱི་ཀླུ་སྒྲུབ་དང་ཟེར་ཡ་དེ་ནས་ཤོ་ལོ་ཀ་གཅིག་ཕྱིན་ཟིན་པ་བྱས། ཤོ་ལོ་ཀ་གཉིས་ཕྱིན་ཟིན་པ་བྱས། ད་དེའི་འཕྲོས་དེ་ནས་མར་དེ་རིང་ཞུ་ཡ་བྱས་ནས་ས་བཅད་ཀྱི་དབང་དུ་བྱས་ན་འདུག་སེ་ཡིན། ད་ཁ་སང་ཚིགས་བཅད་ཐ་མ་དེ། ད་ལྟ་ཉིད་ནས་སངས་རྒྱས་ས་ཡི་བར། ལེགས་པར་ཁྲིད་པའི་ཟབ་མོའི་གདམས་པ་ལ། ནང་བྱན་ཆུད་པའི་བཀའ་དང་དགོངས་འགྲེལ་ཀུན། གདམས་པའི་མཆོག་ཏུ་ཤར་ལ་མཁས་པ་ཟེར། ད་ཁ་སང་དེ་ཞུས་ཟིན་པ་རེད། ཡིན་ནའི་ད་རིང་འདི་བསྐྱར་ཟློས་ཞུ་དགོས་ག་རེ་རེད་ཞེ་ན། དེའི་འཕྲོས་ཀྱི་ཚིགས་བཅད་དེ་ཚོ་འདི་དང་འབྲེལ་བ་ཆགས་པ་ཡིན་ཙང་། འདིའི་དོན་དེ་བསྐྱར་དུ་ཞུ་དགོས་ཡ་ཆགས་དགོས་པ་རེད། ད་ལྟ་ཉིད་ནས་ཟེར་ཡ་དེ། ང་རང་ཚོ་ད་ལྟའི་སོ་སོ་སྐྱེ་བོ་ལས་དང་པོའི་གནས་སྐབས་གང་ཡོད་པ་དེ་བྱས། འདི་ནས་བཟུང་སྟེ་ཨ་ནི་སངས་རྒྱས་ཀྱི་ས་ཡི་བར། སངས་རྒྱས་ཀྱི་ས་ཡི་བར་ལེགས་པར་ཁྲིད་པའི་ཟབ་མོའི་གདམས་པ་ལ། དེ་ལ་ལེགས་པར་ཁྲིད་པའི་ཟབ་མོའི་གདམས་པ། སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་ནས་བཟུང་སྟེ། སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ། ལམ་གྱི་རིམ་པ་ཇི་ལྟར་བསྒྲུབས་པའི་ཚུལ་དེ་བཅས་ལ། ནང་བྱན་ཆུད་པ་ཟེར་ནས། གཅིག་གི་ མཐར་ཕྱིན་པ་ཅིག་ཆགས་སོང་ན། སངས་རྒྱས་ཀྱི་བཀའ་ལ་བལྟས་པ་ཡིན་ནའི་འདྲ་འདུག་སངས་རྒྱས་ཀྱི་བཀའ་ཡི་དགོངས་པ་འགྲེལ་བའི་བསྟན་བཅོས་ལ་བལྟས་པ་ཡིན་ནའི་འདྲ་འདུག་གཞུང་ལུགས་ག་འདྲ་ཅིག་ལ་བལྟས་པ་ཡིན་ན་ཡང་། རང་གིས་ཐད་ཀར་ཐད་ཀར་ཉམས་ལེན་བྱས་ཆོག་ཡག་གི་ཉམས་ལེན་གྱི་གནད་ལ། ཉམས་ལེན་གྱི་གདམས་པ་ལ་ཕྱིར་ཕྱིན་པ་ཞིག་བྱུང་བ་ཡིན་ན། དེ་ལ་མཁས་པ་ཟེར་གྱི་རེད། བྱས་ནས་ད་དེ་ཡི་ཤོ་ལོ་ཀ་གཉིས་ཀྱིས་གཞུང་ལུགས་གདམས་པར་འཆར་བའི་ཚུལ་དེ་གསུངས་པ་རེད། ད་དེ་འདྲའི་གི་གདམས་པ་མ་འཆར་བ་ཡིན་ན་སྐྱོན་ག་རེ་ཡོད་རེད་ཟེར་ནས་གསུང་ཡ་དེ་ད་ད་རིང་གི་ཤོ་ལོ་ཀ་འདི་ནས་རེད། ལྷག་མ་ནེ་ཙོའི་འདོན་པ་ལྟ་བུ་དང་། ཆུ་སྨད་ཁྲོན་པ་མར་མེའི་རི་མོ་བཞིན། ཅི་ཕྱིར་ཞེ་ན། མཁས་པའི་མཆོག་རྣམས་ཀྱིས། གཞུང་རྣམས་ཉམས་ལེན་ཤེས་ཕྱིར་བརྩམས་ཕྱིར་རོ། འོ་འདུག་བྱས་ནས་གསུངས་པ་རེད། ལྷག་མ་ནེ་ཙོའི་འདོན་པ་ལྟ་བུ་དང་ཟེར་དུས་ལྷག་མ་ཟེར་ཡ་དེ་ག་རེ་རེད་ཅེ་ན། ད་གོང་དུ་གསུངས་ཟིན་པའི་ད་ལྟའི་གནས་སྐབས་ནས་སངས་རྒྱས་ཀྱི་ས་ཡི་བར་དུ་ལམ་སྒྲུབ་པའི་རིམ་པ་དེ་བྱས་དེ་ལ་ནང་བྱན་ཆུད་པ་ཡིན་ན། རྒྱལ་བའི་བཀའ་དང་དགོངས་འགྲེལ་ཐམས་ཅད་དེ་གདམས་ངག་མཆོག་ཏུ་ཤར་བ་ཡིན་ཙང་དེ་ལ་མཁས་པ་ཟེར་གྱི་རེད། ད་དེ་འདྲའི་གི་གདམས་ངག་ལ་མ་ཤར་བ་ཅིག་ཡིན་ན་ཡང་། སངས་རྒྱས་ཀྱི་ཆོས་ལ་སློབ་སྦྱོང་ཕྲན་བུ་ཡོད་པ་དེ་འདྲ་ཡོང་སྲིད་ཀྱི་རེད། གཞུང་ལུགས་གདམས་པར་འཆར་བའི་ཉམས་ལེན་མེད་པ་ཡིན་ན་ཡང་གཞུང་ལུགས་སློབ་གཉེར་བྱེད་མཁན་དེ་འདྲའི་ལྟར་སྣང་ཡོང་སྲིད་པ་རེད། ལྷག་མ་ཞེས་པ་དེ་གོང་དུ་བཤད་པའི་ནང་ལ་མ་ཆུད་པ་དེ་རེད། དེ་ཚོ་ག་འདྲས་ཅིག་ཡོད་རེད་ཟེར་ན། ཨ་བོ་ནེ་ཙོ་གི་འདོན་པ་ལྟ་བུ་ཅིག་ཡོད་རེད། ཨ་བོ་ནེ་ཙོ་ལ་ཡ་མ་ཎི་བསླབ་བཞག་པ་ཡིན་ན། འདོན་བསྡད་ཀྱི་རེད་བ། ཡིན་ནའི་དེ་འདོན་ཤེས་ཀྱི་མ་རེད། བསམ་ཤེས་ཀྱི་མ་རེད། སྐད་ཆ་དྲིས་པ་ཡིན་ན་ལན་རྒྱག་ཡ་ཡོད་མ་རེད། བྱས་ཙང་གཞུང་ལུགས་གདམས་པ་མ་ཤར་བའི་སློབ་སྦྱོང་བྱེད་མཁན་དེ་བྱས་ཏེ། ནེ་ཙོ་ལ་འདོན་པ་འདོན་ཡ་བསླབ་བཞག་པ་དང་། ཆུ་མེད་པའི་ཁྲོན་པ། ཁྲོན་པ་ཅིག་མཐོང་བ་ཡིན་ནའི་དེ་ནང་ལ་ཆུ་མེད་པ་ཡིན་ན། ཁྲོན་པ་སྐམ་པོ་ཅིག་ཡིན་པ་ཡིན་ན། ཕྱི་ལོགས་ཐག་རིང་པོ་ནས་བལྟས་པ་ཡིན་ན་ཆུ་ཡོད་པའི་བཟོ་འདྲ་ཞིག་མཐོང་གི་རེད་པ། ཡིན་ནའི་འཁྲིས་དེ་ལ་ཆུ་ལེན་ག་ཕྱིན་པ་ཡིན་ན་ཆུ་ཡོད་མ་རེད། ད་ག་ནང་བཞིན་དཔེ་གསུམ་པ་རི་མོའི་མར་མེ། རྩིག་པའི་ལྡེབས་ལ་ཡ་མར་མེ་གི་རི་མོ་བྲིས་བཞག་པ་དེ་ཚོ་འདུག་སེ་བལྟས་པ་ཡིན་ན་མཆོད་མེ་ནང་བཞིན་ཞིག་ཡོད་རེད་དེ། ཡིན་ནའི་དེ་ཡིས་མུན་པ་སེལ་ཡག་གི་ནུས་པ་ཡོད་མ་རེད། དཔེ་གསུམ་ལ་བཞག་ནས་དེ་དོན་མེད་པ་རེད་གསུངས་རེད། ད་དེ་རྒྱུ་མཚན་ག་རེ་རེད་ཟེར་ན། ཅིའི་ཕྱིར་ཞེ་ན། དེ་དོན་མེད་པའི་རྒྱུ་མཚན་ག་རེ་རེད་ཞེ་ན། མཁས་པའི་མཆོག་རྣམས་ཀྱིས་གཞུང་རྣམས་ཉམས་སུ་ཉམས་ལེན་ཤེས་ཕྱིར་བརྩམས་ཕྱིར་རོ། ཀླུ་སྒྲུབ་དང་ཐོགས་མེད་ལ་སོགས་པའི་མཁས་པ་དེ་ཚོ་དང་སངས་རྒྱས་ཀྱིས་ཆོས་གསུངས་པ་དེ་ཚོ་ཡང་དམིགས་ཡུལ་ག་རེ་རེད་ཟེར་ན། ཉམས་སུ་ལེན་ཤེས་པའི་ཆེད་དུ་བརྩམས་པ་ཡིན་ཙང་། དེ་ཉམས་སུ་ལེན་མ་ཤེས་པ་ཡིན་ན། ནེ་ཙོའི་འདོན་པ་དང་ཆུ་སྨད་ཁྲོན་པ་དང་རི་མོའི་མར་མེ་ལྟ་བུ་ཆགས་ཀྱི་རེད། འོ་འདུག་གསུངས་པ་རེད། དེ་ནས་དེའི་རྗེས་ལ་ཡང་བསྐྱར་རྒྱུ་མཚན་གཉིས་པ་ཅིག་གསུང་དགོས་རེད། ཀྱེ་མའོ། སྐྱེ་དགུའི་དོན་གཉིས་འགྲུབ་པ་ནི། རྣམ་དག་གཞུང་ལུགས་དག་ལ་མ་བརྟེན་མིན། དེ་ལ་བརྟེན་པའམ་སྒྲ་ཙམ་ལྷུར་ལེན་པས། འདས་པར་བྱས་ནས་དེ་ལས་ལྷོད་པ་གང་། ག་རེ་གསུངས་པ་རེད་ཟེར་ན། ཀྱེ་མའོ་ཞེས་པ་དེ་ངོ་མཚར་བའི་ཚིག་ཧ་ལས་པའི་ཚིག་རབ་ཅིག་རེད། འོ་ཙི་ཟེར་ཡག་རབ་ཅིག་སྐྱེ་དགུའི་དོན་གཉིས་འགྲུབ་པ་ནི། སྐྱེ་དགུ་ཞེས་པ་དེ་འགྲོ་བ་སེམས་ཅན་ཐམས་ཅད་བྱས། སྤྱིར་བཏང་སྐྱེ་དགུ་ཞེས་པ་དེ་འབྲི་ཚུལ་ལ་ཡ། ར་ག་བཏགས་རྒ་ཞབས་ཀྱུ་རྒུ། སྐྱེ་བ་ལེན་པ་ཐམས་ཅད་ཟེར་དེ་འདྲའི་འབྲི་ཚུལ་གཅིག་དང་། ཡང་འདི་དགུ་ཟེར་གྲངས་ཀ་དགུ་ཡི་དོན་དག་ཟེར་བྲིས། དོན་དག་གང་ཡིན་ཟེར་ན་དེ་གཉིས་ཆ་ལོ། འགྲོ་བ་ཐམས་ཅད་ལ་གོ་གི་ཡོད་རེད། སྐྱེ་དགུ་ཞེས་པ་དེ་འགྲོ་བ་ཐམས་ཅད་ཀྱི་དོན་རེད། ར་ག་བཏགས་རྒ་ཞབས་ཀྱུ་རྒུ་བྲིས་པ་ཡིན་ན། ཡོད་དགུ་ཅོག་མེད་དགུ་ཅོག་ཟེར་ཡ་ད་དེ་སྤྱིར་བཏང་ནས་ཐམས་ཅད་ཀྱི་དོན་རབ་ཅིག་རེད། ད་འདི་ནང་གྲངས་ཀ་དགུའི་དོན་དག་བྲིས་ཤིང་གྲངས་ཀ་དགུ་བྲིས་དུས་སྐབས་ལ། གཟུགས་ནས་གཟུགས་མེད་དུ་སྐྱེ་བ་དང་གཟུགས་མེད་ནས་གཟུགས་སུ་སྐྱེ་བ་དང་། འདོད་པ་ནས་གཟུགས་སུ་སྐྱེ་བ་དང་འདོད་པ་ནས་གཟུགས་མེད་དུ་སྐྱེ་བ་དུ་སྐྱེ་བ་ལེན་ཚུལ་རྣམ་པ་དགུ། ཁམས་གསུམ་གྱི་སྐྱེ་བ་ལེན་ཚུལ་རྣམ་པ་དགུ་བརྩི་ཡ་ཅིག་ཡོད་རེད། དེའི་ཐོག་ནས་སྐྱེ་དགུ་ཟེར་ལབ་པ་རེད། ད་གང་ལྟར་དེ་སྟབས་བདེ་པོ་བྱས་པ་ཡིན་ན་སྐྱེ་འགྲོ་ཐམས་ཅད་ཟེར་ཡ་དེ་རེད། དོན་གཉིས་འགྲུབ་པ་ནི། དོན་གཉིས་ཞེས་པ་དེ། གནས་སྐབས་ཀྱི་དོན་དང་མཐར་ཐུག་གི་དོན། གནས་སྐབས་ཀྱི་དོན། མངོན་མཐོ་ལྷ་མིའི་གོ་འཕང་། མཐར་ཐུག་གི་དོན་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་། དེ་འགྲུབ་པ་དེ་གང་ལ་རག་ལས་པ་རེད། གང་ལ་བརྟེན་དགོས་རེད་ཟེར་ན། རྣམ་དག་གཞུང་ལུགས་དག་ལ་མ་བརྟེན་མིན། སངས་རྒྱས་ཀྱིས་གསུངས་པའི་བཀའ་དང་། དེའི་དགོངས་པ་འགྲེལ་བའི་བསྟན་བཅོས། རྣམ་པར་དག་པའི་གཞུང་ལུགས། གཞུང་ལུགས་ཞེས་པ་དེ་ ཚིག་གི་རང་བཞིན་ཅན། ང་ཚོ་ལེགས་སྦྱར་གྱི་སྐད་ལ་ཝང་མ་ཡ་ཟེར་ཡ་དེ་རེད། ཚིག་གི་རང་བཞིན་ཅན་གྱི་ལུང་གི་ཆོས་ཅིག་ལ་ཡ་གཞུང་ལུགས་ཟེར་ལབ་པ་རེད། རྣམ་དག་གཞུང་ལུགས་དག་ལ་མ་བརྟེན་མིན། རྣམ་དག་གཞུང་ལུགས་དག་ལ་མ་བརྟེན་པ། སངས་རྒྱས་ཀྱི་གསུང་དང་། དགོངས་འགྲེལ་གྱི་བསྟན་བཅོས་མཛད་མཁན་ཚོས་རྣམ་པར་དག་པའི་གཞུང་ལུགས་དག་ལ་མ་བརྟེན་པ་ལ་ཡ། སྐྱེ་བོ་ཐམས་ཅད་ཀྱི་དོན་གཉིས་དེ་གནས་སྐབས་མཐར་ཐུག་གི་དོན་དེ་འགྲུབ་ཡ་ཡོད་མ་རེད། ད་གཞུང་ལུགས་ལ་ག་འདྲས་སེ་བརྟེན་དགོས་རེད་ཟེར་ན། དེ་ལ་བརྟེན་པའམ་སྒྲ་ཙམ་ལྷུར་ལེན་པས་འདས་པར་བྱས་ནས་དེ་ལས་ལྷོད་པ་གང་། གཞུང་གི་ཚིག་ཙམ་མ་གཏོགས་དོན་དེ་ཉམས་སུ་ལེན་པའི་གོ་སྐབས་ཅིག་མ་བྱུང་བ་ཡིན་ན། ཨ་ནི། དེ་ལ་བརྟེན་པའམ་སྒྲ་ཙམ་ལྷུར་ལེན་པས་འདས་པར་བྱས་ནས། སྒྲ་ཙམ་ལྷུར་ལེན་པས་འདས་པར་བྱས་ནས་ཟེར་ག་ལ་སྒྲ་ཙམ་ལྷུར་ལེན་པ་མ་གཏོགས། དོན་རང་གི་ཉམས་ལེན་ལ་སྦྱར་བ་ཅིག་མ་བྱུང་བ་བྱས་ནས་དུས་ཚོད་འདས་པར་བྱས་པ་ཡིན་ན། ཨ་ནི་དེ་ལས་ཕངས་པ་དང་དེ་ལས་ལྷོད་པ། རང་གིས་རང་ལྷོད་པ་ག་རེ་ཡོད་རེད་ཟེར་དྲིས་གནང་བ་རེད། ད་དེ་ལས་ལྷོད་པ་གང་ཡོད་མ་རེད་གསུངས་པ་རེད། དེ་ཙམ་དུ་མ་ཟད། ད་དུང་དཔེ་གཞན་པ་ཅིག་དེའི་འོག་ཏུ་གསུངས་པ་རེད། ཆུ་བྱིར་འགའ་ཞིག་སྐོམ་པས་ཤི་བ་བཞིན། མང་དུ་ཐོས་ཀྱང་ཆོས་ཀྱིས་ཕོངས་པ་ནི། གཞུང་ལུགས་གདམས་པར་ཤར་བ་མེད་པས་ནོངས། དེ་ཕྱིར་གང་བསླབ་གདམས་པར་ཤར་བར་གྱིས་གསུངས། འདི་ག་རེ་གསུངས་པ་རེད་ཟེར་ན། ཆུ་ནང་ལ་ལྷུང་བསྡད་པ་ཆུས་འཁྱེར་འགྲོ་བ་འགའ་ཞིག་སྐོམ་ནས་ཤི་བ་ཡོད་རེད། དཔེར་ན་ད་ལྟའི་ང་ཚོའི་བ་ས་ཅན་གྱི་རྒྱ་མཚོ། ས་གཞི་འདིའི་ཐོག་ལ་ཕྱེད་ཀ་ལྷག་ཅིག་ཆུས་བ་ས་ཡོད་དེ། དེ་འདྲའི་ནང་ལ་ལྷུང་བ་ཡིན་ན། བ་ས་ཅན་གྱི་ཆུ་དེ་བཏུམས་པའི་སྐབས་ལ་ཡ། སྐོམ་པའི་གདུང་བ་དེ་ཆེ་རུ་ཕྱིན་པ་མ་གཏོགས། སྐོམ་པའི་གདུང་བ་སེལ་ཡ་ཡོད་མ་རེད། ད་དེ་དཔེ་འདུག་སེ་བཞག་པ་རེད། ཆུ་བྱིར་འགའ་ཞིག་ཆུ་བྱིར་བ་ཡིན་ན་ཆུ་ནང་ལ་སྐོམ་ནས་ཤི་བ་དང་བཞིན། རྒྱལ་བའི་གཞུང་ལུགས་མང་པོ་སངས་རྒྱས་ཀྱིས་གསུངས་པའི་བཀའ་དང་། དེའི་དགོངས་པ་འགྲེལ་བའི་བསྟན་བཅོས་ལ་སོགས་པ་གཞུང་ལུགས་མང་པོ་ཐོས་པ་བྱས་པ་ཡིན་ན་ཡང་། མང་དུ་ཐོས་ཀྱང་ཆོས་ཀྱིས་ཕོངས་པ་ནི། དངོས་སུ་ཉམས་ལེན་བྱེད་པའི་སྐབས་ལ་ཉམས་ལེན་བྱེད་ཡ་མེད་པ། ཆོས་རང་གིས་ཉམས་སུ་བླངས་པའི་སྐབས་ལ་ཉམས་ལེན་བྱེད་ཡ་མེད་པ། མང་དུ་ཐོས་ཀྱང་ཆོས་ཀྱིས་ཕོངས་པ་ནི། དེ་འདྲ་ཡོང་གི་འདུག་ཨང་། རྒྱུན་རིང་པོ་གཞུང་ལུགས་ལ་སློབ་གཉེར་བྱས་པ་ཡིན་ན་ཡང་། སྒྲུབ་པ་ཉམས་ལེན་བྱས་ནས་མར་བསྡད་བྱས་བསམ་བློ་ཞིག་བཏང་དགོས་ཡིན་ན། ཨ་ནི་དེ་ལམ་གྱི་རྣམ་གྲངས་དང་གོ་རིམ་ལ་སོགས་པ་མ་ཤེས་པ་བྱས་ནས། ཆོས་བྱེད་མ་ཤེས་པ་ཆོས་ཀྱིས་ཕོངས་བསྡད་པ་དེ་འདྲ་ཡོང་གི་ཡོད་རེད་པ། རྣམས། ཆོས་ཀྱིས་ཕོངས་པ་དེ་ག་རེ་ལ་ལན་པ་རེད་ཟེར་ན། གཞུང་ལུགས་ལ་ཐོས་པ་མ་བྱས་པ་རྐྱང་རྐྱང་གིས་ལན་པ་མ་རེད། གཞུང་ལུགས་ལ་ཐོས་པ་བྱས་པ་ཡིན་ན་ཡང་། ཐོས་པ་བྱས་པའི་གཞུང་ལུགས་དེ་གདམས་པ་ལ་མ་ཤར་བས་ནོངས་པ་རེད། གཞུང་ལུགས་གདམས་པར་ཤར་བ་མེད་པས་ནོངས། དེ་ཕྱིར་གང་བསླབ་གདམས་པར་ཤར་བར་གྱིས། རང་གིས་གཞུང་ག་འདྲས་ཅིག་ལ་བསླབ་པ་ཡིན་ན་ཡང་། དེ་ཡིས་རང་གི་ཉམས་སུ་ལེན་བྱེད་ཀྱི་གདམས་པའི་ཚུལ་ལ་ཡང་ཤར་དགོས་པ་དེ་གལ་ཆེན་པོ་རེད། འདུག་གསུངས་པ་རེད། གདམས་པར་ཤར་བ་ཟེར་ཡ་དེ་སྤྱིར་བཏང་བོད་སྐད་ཀྱི་ནང་ལ་གདམས་ངག་ཞེས་པའི་ཚིག་དང་མན་ངག་ཞེས་པའི་ཚིག་གཉིས་པོ་གཉིས་ཆ་ལོ་ལེགས་སྦྱར་གྱི་སྐད་ལ་བྱས་ན། གཉིས་ཆ་ལོ་དོན་དག་གཅིག་པ་རེད་ཅེས་རེད། དེ་ག་རེ་ལབ་དགོས་རེད་ཟེར་ན། ཉེ་བར་བསྟན་པ་ཟེར་ཅིག་རེད། ཉེ་བར་བསྟན་པ་ཞེས་པ་དེ་བསྟན་པ་གི་ཚིག་གི་མཉམ་དུ་ལ། ཨུ་པ་དེ་ཤ་ལབ་དུས་སྐབས་ལ་བསྟན་པའི་ཚིག་གི་མཉམ་དུ་ལ་ཡ་ཉེ་བར་བསྟན་པ་ཟེར། དེ་ཉེ་བར་བསྟན་པའི་ཚུལ་དེ་ག་རེ་རེད་ཟེར་ན། བོད་སྐད་ཀྱི་ནང་ལ་མན་ངག་ཞེས་པའི་ཚིག་དེ་དང་གདམས་ངག་ཞེས་པའི་ཚིག་དེ་གདམ་ཁའི་ཚུལ་རབ་ཅིག་འགྲོ་གི་རེད། དེ་ཡིས་ལམ་སང་ལམ་སང་ལག་ལེན་ལ་བསྟར་བའི་ཆེད་དུ། གཞུང་ཆེན་མོ་ནང་ནས་སྤྱི་བཤད་ཙམ་མ་ཡིན་པར། དཔེར་ན། རྗེ་བཙུན་བྱམས་པས་འཕགས་པ་ཐོགས་མེད་ལ་ཡ་མངོན་རྟོགས་རྒྱན་གསུངས་པའི་སྐབས་ལ། ཤེར་ཕྱིན་གྱི་མདོ་རྒྱས་འབྲིང་བསྡུས་གསུམ་གྱི་ཚིག་ཐོག་ཚིག་བཞག་བྱས་ནས་ཚིག་འགྲེལ་བརྒྱབ་ནས་གསུངས་ཡོད་མ་རེད། མན་ངག་གི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་བྱ་བ་ཟེར་དེ་མན་ངག་དེ་ག་རེ་ཟེར་ན། དངོས་པོ་བརྒྱད་དང་དོན་བདུན་ཅུའི་སྒོ་ནས་ཡུམ་གྱིས་བསྟན་པའི་སྦས་དོན་མངོན་རྟོགས་ཀྱི་རིམ་པ་བྱས་ཏེ། ལམ་སང་ལམ་སང་ལག་ལེན་ལ་བསྟར་ནས་ཉམས་སུ་ལེན་པའི་ཚུལ་ག་རེ་རེད། དེའི་ཚུལ་དེ་འདོམས་པ་རེད། བྱས་ཙང་དེ་གདམས་ངག་ལ་ཤར་ཚུལ་དེ་ཉམས་སུ་ལེན་ཚུལ་དེ་འདྲ་ཡིན་པ་རེད་བསམ་དྲན་པ་ཙམ་གྱིས་ཕན་ཡ་ཡོད་མ་རེད། དེ་ཉམས་སུ་ལེན་དགོས་ཡ་ཅིག་རེད། ལམ་སང་ལམ་སང་ལག་ལེན་ལ་བསྟར་དགོས་ཡ་ཅིག་རེད། ལག་ལེན་ལ་བསྟར་བ་ཡིན་ན་གདམས་ངག་ལ་ཤར་བ་ཟེར་ཡ་དེ་རེད། ལག་ལེན་ལ་མ་བསྟར་བ་ཡིན་ན་ངག་ཙམ་ལྷག་པ་རེད་མ་གཏོགས་གདམས་པའི་ངག་གིས་དོན་དེ་འགྲུབ་ཀྱི་ཡོད་མ་རེད། གདམས་པར་ཤར་ཟེར་དུས་སྐབས་ལ་ཡ། གདམས་པར་ཤར་ཚུལ་མི་འདྲ་བ་སྣ་ཁ་གཉིས་ཡོད་རེད། དེ་གལ་ཆེན་པོ་རེད། གདམས་པར་ཤར་ཚུལ་མི་འདྲ་བ་རྣམ་པ་གཉིས་ག་འདྲས་སུ་ཡོད་རེད་ཟེར་ན། གསུང་རབ་ཐམས་ཅད་གདམས་ངག་ཏུ་འཆར་བའི་གང་ཟག་ཅིག་ཡིན་པ་ཡིན་ན། དཔེ་ཆ་ཡིན་ནའི་རེད། གཞུང་ལུགས་ཡིན་ནའི་རེད། སངས་རྒྱས་ཀྱི་གསུང་། མཁས་པའི་བསྟན་བཅོས་ག་འདྲས་ཅིག་བལྟས་པ་ཡིན་ནའི། ཁ་ཐུག་ཁ་ཐུག་གི་དོན་དག་དེ། ལམ་གྱི་རིམ་པ་ལ་ཚུར་སྦྱར་བའི་སྐབས་ལ། ག་པར་སྦྱར་དགོས་ཡིན་པ་དེ་ལམ་སང་ཧ་གོ་ཡ་ཅིག་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་དེ་སྦྱར་དགོས་ཡ་རེད་པས། སྐྱེས་བུ་འབྲིང་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ག་པར། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལྟ་བུ་ལ་ཡིན་ན། སེམས་བསྐྱེད་པ་ནས་ཕྱིན་དྲུག་གི་བསྡུ་བཞི་བཅུ་པ་ལ་སོགས་པ་ག་པར་སྦྱར་དགོས་ཡ་རེད། དེ་ཤེས་པ་ཅིག་དེ་ལ་ཡ་གསུང་རབ་གདམས་ངག་འཆར་ཚུལ་གཅིག་རེད། དེ་ཙམ་གྱིས་ཚིག་ཡོད་མ་རེད། གསུང་རབ་གདམས་ངག་འཆར་ཚུལ་དེ། གང་གི་ཐད་དུ་ཡིན་པ་དེ་ཤེས་པ་དང་ཆབས་ཅིག་ཏུ། ད་ག་རང་འཕྲལ་དུ་ལག་ལེན་ལ་བསྟར་ནས་ཉམས་སུ་ལེན་པ་དེ། ད་གདམས་ངག་འཆར་ཚུལ་ངོ་མ་འདི་དེ་རེད། ཉམས་སུ་མ་ལེན་པ་ཡིན་ན། འདི་འདིའི་སྐབས་ལ་ཡིན་པ་རེད་བསམ་པ་རེད་ཅིག་མ་གཏོགས། དེ་ལ་སྦྱར་ནས་ལམ་སང་ཉམས་ལེན་མ་བྱས་པ་ཡིན་ན། ནི་གཞུང་ལུགས་གདམས་པ་ཤར་བའི་དོན་དེ་ཚང་གི་ཡོད་མ་རེད། དཔེར་ན། སྐྱབས་རྗེ་རྡོ་རྗེ་འཆང་གིས་དཔེ་ཅིག་གསུང་གི་ཡོད། སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་སྐུ་ན་གཞོན་གཞོན་སྐབས་ལ་སེ་རའི་དགོན་པའི་སྐོར་ར་ཕེབས་ནས་ཞབས་སྐོར་ལ་ཕེབས་པའི་སྐབས་ལ་ཡ། ཚ་ཁང་གཅིག་གི་ནང་ལ་དཔེ་ཆ་རྙིང་པ་ཞོར་ལ་འཐོར་བསྡད་པ་དེ་འདྲས་ཅིག་གཟིགས་པ་ཡིན་པ་རེད། དེ་ཚ་ཁང་གི་ཞོར་ལ་དཔེ་ཆ་རྙིང་པ་ཞོར་ལ་དེ་ཡ། ཕྱག་གིས་བཞེས་ནས་གཟིགས་པའི་སྐབས་ལ་ཡ། རྒྱལ་བ་སྐལ་བཟང་རྒྱ་མཚོ་གི་གསུང་མགུར། རྟ་ཁྱུང་གི་བུང་བ་གཞོན་ནུ་དེ། ཁོང་འགྱུར་ལྡོག་ཕྱིན་པ་མ་ལགས་ཏེ་ཟེར་ཡ་མགུར་ཅིག་ཡོད་རེད། དེ་གཟིགས་པ་རེད། དེ་གཟིགས་པའི་སྐབས་ལ་ལམ་སང་ཐུགས་ལ་ག་རེ་འཁྲུངས་ཡོད་རེད་ཟེར་ན། ཡ་དེ་སྐྱེས་བུ་འབྲིང་གི་འཁོར་བའི་ཉེས་དམིགས་བསམ་པའི་སྐབས་ལ་ངེས་པ་མེད་པའི་ཉེས་པ་ལ་སྦྱར་ཡ་རེད་ཤག་བསམ། དེ་ཐུགས་ལ་འཁྲུངས། ལམ་སང་དེའི་རྗེས་ལ་ཡ་ནི་སྐྱེས་བུ་འབྲིང་གི་ཐུགས་བསམ་བཞེས་པའི་སྐབས་ལ་ཡ། སྐལ་བཟང་གི་གསུང་དེ་ཚོ་ཡང་ཐུགས་ལ་དྲན་པ་བྱས་ནས་ལམ་སང་ཐུགས་ཉམས་ལ་བཞེས་ཡ་དེ་འདྲ་བྱུང་ཟེར་ནས། ད་དེ་དཔེ་མཚོན་ཙམ་ཅིག་རེད། དེ་རེད་པ་ཅིག་མིན། ད་ག་ནང་བཞིན་མདོ་ཅིག་ཀློག་པ་ཡིན་ནའི་རེད། བསྟན་བཅོས་ཅིག་ཀློག་པ་ཡིན་ནའི་རེད། དཔེར་ན་ཤེས་རབ་སྙིང་པོ་ཅིག་ཀློག་པ་རེད་པ་ཡིན་ན། ཉམས་ལེན་གྱི་གནས་སྐབས་ལ་ཡ་ག་པར་སྦྱར་དགོས་ཡོད་པ་དེ་ལམ་སང་གོ་ཐུབ་ཡ་ཅིག་དང་། དེ་གོ་བ་ནང་བཞིན་ཉམས་སུ་ལེན་པའི་སྐབས་ལ་དེ་སྦྱར་ཐུབ་པ་བྱུང་བ་ཡིན་ན། ད་གསུང་རབ་གདམས་ངག་ཏུ་ཤར་ཟེར་ཡག་གི་དོན་དག་རྡོག་རྡོག་ར་བ་དེ་ཡིན་པ་རེད། ང་སྔ་མ་གྲྭ་སར་བསྡད་པའི་སྐབས་ལ། ང་ཚོ་ལས་འཛིན་གྲྭ་རྒན་པ་འདུལ་བ་ནང་ལ་སློབ་གཉེར་གནང་མཁན་ཆོས་གྲོགས་མང་པོ་ཡོད། དེ་ཚོའི་ནང་ལ་འདུལ་བ་སློབ་གཉེར་གནང་མཁན་མང་ཆེ་གཅིག་གིས་འདུལ་བའི་གཞུང་ལ་སློབ་གཉེར་གནང་བ་མ་གཏོགས། འདུལ་བ་ནས་བཤད་པའི་ལྟུང་བའི་རྣམ་གཞག་དེ་བྱས་ཏེ་ཉིན་རེ་ཉིན་རེ་སློབ་གཉེར་གནང་བ་ནང་བཞིན། ལམ་སང་ད་ག་རང་ནས་ཕྱག་ལེན་ལ་བསྟར་མཁན་དེ་འདྲས་ཏོག་ཙམ་དཀོན་པོ་ཡོད་རེད། ཡིན་ན་ཡང་དགེ་འདུན་པ་ཁ་ཤས་དེ་འདྲ་ཡོད་རེད། དེ་རིང་ལྟུང་བའི་རྣམ་གཞག་ཅིག་ཤེས་སོང་ན་ལམ་སང་ད་ག་ནས་སང་ཉིན་ནས་དེ་མ་གོས་པ་བྱེད་ཡག་གི་ཐབས་ཤེས་བྱེད་ཡག་དང་། དེ་སྔོན་ལ་ཡང་མི་ཤེས་པའི་དབང་གིས་ལྟུང་བ་ལ་ཞུགས་ཡོད་པ་ཡིན་ནའི་ལམ་སང་བཤགས་སྦྱང་བྱས་ནས་དེ་ནས་བཟུང་སྟེ་ལྟུང་བ་མི་གོས་པ་བྱེད་ཡག་འོ་དེ་འདྲས་ཀྱི་ཕྱག་བཞེས་གནང་མཁན་ཡོད་རེད། ད་དེས་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཁ་ཤས་ཀྱིས་རྩོད་པ་རྩོད་ཡག་གི་དོན་དག་ལ། ཚིག་དེ་ཚོ་བློ་ལ་ཟིན། དོན་ལ་ངེས་པ་བྱས་པ་ཡིན་ནའི་རང་གི་ཉམས་ལེན་ལ་མ་སྦྱར་བ་ཡིན་ན། རི་མོའི་མར་མེ་ཟེར་ཡ་ད་གི་གོང་དུ་དཔེ་དྲངས་པ་དང་ནེ་ཙོའི་འདོན་པ་ཟེར་ཡ་དེ་དཔེ་དྲངས་པ་ནང་བཞིན་ཆགས་ཟིན་པ་རེད། ལྟུང་བའི་རྣམ་གཞག་ཤེས་ཀྱི་ཡོད་རེད་དེ། ཉམས་ལེན་ལ་འཁེལ་གྱི་ཡོད་མ་རེད། ཕྱི་དྲོ་ཁ་ཟས་ཟས་ན་ལྟུང་བྱེད་ཡོང་གི་ཡོད་པ་ཤེས་པ་ཡིན་ན་ཡང་ཕྱི་དྲོ་ཁ་ཟས་མ་སྤངས་པ་ཡིན་ན་གཞུང་ལུགས་གདམས་པ་མ་ཤར་བ་རེད། ད་ཇི་སྲིད་དེ་ཤེས་པ་དང་ཆབས་ཅིག་ཏུ་ད་དེ་ལྟུང་བ་འབྱུང་བའི་གཞི་ཡིན་པ་རེད་བསམ་པ་ནང་བཞིན། ད་ག་རང་དེ་ནས་བྱས་ནས་སྤང་བླང་བྱེད་ཐུབ་པ་ཡིན་ན་གཞུང་ལུགས་གདམས་པ་ཤར་བ་རེད། གདམས་པ་ཤར་ཟེར་ཡ་དེ་ད་གིན་ངས་གོང་དུ་ཞུས་པ་དེ་རང་རེད། དངོས་སུ་ལག་ལེན་ལ་བསྟར་ནས་གདམས་པ་ཞེས་པའི་ཨུ་པ་དེ་ཤ་ཟེར་ཡ་གི་དོན་དག་དངོས་གནས་དེ་ག་རེ་རེད་ཟེར་ན། ཐག་ཉེ་པོ་བྱས་ནས་ད་ག་རང་གིས་ལག་ལེན་བྱེད་ཨ་ཟེར་ནས་གསུངས་པ་ཅིག་ལ་ཡ་གདམས་པ་ཟེར་ཡོད་རེད། བྱས་ཙང་གདམས་པར་ཤར་ཟེར་དུས་ག་ལ་དེ་གང་ཡོད་པ་དེ་ལམ་སང་སོ་སོའི་ལག་ལེན་ལ་བསྟར་ཐུབ་པ་བྱས་ན་གདམས་པར་ཤར་རེད། ད་འདི་འདི་ཡིན་པ་རེད། འདི་གཞུང་འདིའི་ཁ་ཐུག་ཡིན་པ་རེད། འདི་སྐྱེས་བུ་འབྲིང་རེད། འདི་སྐྱེས་བུ་ཆེན་པོ་རེད་བསམ་དེ་ཙམ་གྱིས་ཤེས་པ་ཡིན་ན་ཡང་ཚིག་གི་ཆ་ནས་ཚུར་སྦྱར་སྟངས་ཀྱིས་ཤེས་པ་རེད་མ་གཏོགས་དངོས་སུ་གདམས་པར་ཤར་ནས་ལག་ལེན་ལ་འཁེལ་ཡོད་མ་རེད། འོ་ད་དེ་ཡན་ཆད་ཀྱིས་ས་བཅད་གཉིས་པ་གཞུང་ལུགས་གདམས་པར་འཆར་བའི་གཞུང་ལུགས་གདམས་པར་ཤར་བའི་ཕྱིར་ཇི་ལྟར་འབེབས་པའི་ཚུལ། དེ་ཡི་ཚིགས་སུ་བཅད་པ་ལྔ་ད་རྫོགས་ཟིན་པ་བྱས། ད་ས་བཅད་གསུམ་པ། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ་ཇི་ལྟར་སྒྲུབ་པའི་ཚུལ་དེ་རེད། ད་ཚིག་སྦྱོར་ཚུལ་ལ་སྒྲུབ་པའི་ངག་གི་དཔལ་ཇི་ལྟར་སྒྲུབ་པའི་ཚུལ་དེ་ལ་ཡང་ཚིགས་སུ་བཅད་པ་བཞི་བྱས་ནས་ད་འདི་ནས་མར་ཡོང་ཡ་དེ་རེད། ད་དེ་ལ་དང་པོ་དེ། དེ་ལྟར་དོན་གྱི་གནད་རྣམས་མ་འཆུགས་ན། ཚིག་སྦྱོར་དམན་ན་ཉེས་པ་ཆུང་མོད་ཀྱང་། རྒྱལ་བ་ཉིད་ཀྱི་གསུང་རབ་བསྔགས་པ་ན། དོན་བཟང་བ་དང་ཚིག་འབྲུ་བཟང་པོ་ཞེས། གསུངས་ཤིང་ཤིན་ཏུ་དཀར་བའི་ཁང་བཟང་ལའང་། བསིལ་ཟེར་བྱེད་པའི་ཡུད་ཀྱིས་བྱུགས་པ་བཞིན། དོན་བཟང་བ་ལ་ཡིད་འཕྲོག་ཚིག་སྦྱོར་གྱིས། སྤྲས་པར་གྱུར་ན་ཅི་ཕྱིར་མཛེས་པར་འགྱུར། ད་དེ་ཤོ་ལོ་ཀ་གཉིས་པོ་དེ་དོན་དག་མང་བྲིས་བསྡད་ཡོད་རེད། ཅེས་དེ་མཉམ་དུ་ཞུས་པ་ཡིན་ན་སྟབས་བདེ་ཡིན་ས་རེད་བསམ་འདུག་ད་དེ་ལྟར་བྱས་ནས་དོན་གྱི་གནད་རྣམས་མ་འཆུགས་ན། གོང་དུ་གསུངས་ཟིན་པའི་དོན་དག་ཅིག་ལ་ཡང་དེ་འདྲ་བརྒྱུད་ནས་བརྗོད་པར་བྱ་བའི་དོན་གྱི་གནད་དེ་མ་འཆུགས་པ་དང་མ་ནོར་བ་བྱུང་བ་ཡིན་ན། ཚིག་གི་སྦྱོར་བ་ཞེ་དྲག་གི་འདྲ་ཆགས་པོ་དང་སྙན་པོ་དེ་འདྲ་མེད་པ་ཡིན་ན་ཡང་ཉེས་པ་ཆེན་པོ་ཡོད་མ་རེད། ཉེས་པ་ཆུང་ཆུང་རེད་གསུངས་རེད། དེ་ལྟར་དོན་གྱི་གནད་རྣམས་མ་འཆུགས་ན། ཚིག་སྦྱོར་དམན་ན་ཉེས་པ་ཆུང་མོད་ཀྱང་། གང་བརྗོད་པར་བྱ་བའི་བརྗོད་བྱའི་དོན་དེ་མ་འཁྲུགས་པ་དང་མ་ནོར་བ་མ་འཆུགས་པ་ཅིག་ཡོད་པ་ཡིན་ན། དེ་རྗོད་བྱེད་ཀྱི་ཚིག་གི་སྦྱོར་བ་དེ་ཞེ་དྲག་གི་སྙན་ངག་དང་སྡེབ་སྦྱོར་ལ་སོགས་པའི་རྒྱན་གྱིས་བརྒྱན་ནས་ཡག་པོ་མེད་པ་ཡིན་ན་ཡང་ཏོག་ཙམ་ཐབས་ཆག་པོ་ཡིན་ན་ཡང་དམན་ན་ཡང་ཉེས་པ་མེད་པར་གསུངས་ཡོད་མ་རེད། ཉེས་པ་ཆུང་མོད་ཀྱང་ཉེས་པ་དེ་ཆུང་གི་རེད། ཡིན་ན་ཡང་ཚིག་སྦྱོར་ཡག་པོ་ཡོད་ན། ད་དུང་ངེས་པར་དུ་དགོས་ཡོད་པ་དེ་ག་རེ་རེད་ཅེ་ན། རྒྱལ་བ་ཉིད་ཀྱི་གསུང་རབ་བསྔགས་པ་ན། དོན་བཟང་བ་དང་ཚིག་འབྲུ་བཟང་པོ་ཞེས། སངས་རྒྱས་རང་ཉིད་ཀྱིས་རང་གི་གསུང་རབ་ལ་བསྔགས་པ་བརྗོད་པ་ཆོས་རྗེས་སུ་དྲན་པའི་མདོའི་ནང་ལ་ཡོད་རེད། དོན་བཟང་པོ་ཚིག་འབྲུ་བཟང་པོ་མ་འདྲེས་པ་ཡོངས་སུ་རྫོགས་པ་ཡོངས་སུ་དག་པ་འོ་གསུངས་པ་ནང་བཞིན། བྱས་ཙང་དོན་བཟང་བ་དང་ཚིག་འབྲུ་བཟང་བ་ཟེར་ཡ་དེ་དོན་བཟང་བ་རྐྱང་པས་མི་ཆོག་པ། དེ་བརྗོད་པར་བྱེད་པའི་བརྗོད་བྱའི་དོན་བཟང་བ་ཙམ་དུ་མ་ཟད་པར་རྗོད་བྱེད་ཀྱི་ཚིག་དེ་ཡང་བཟང་པོ་ཅིག་དགོས་ཡ་བྱས་ནས་གསུངས་ཡོད་རེད། དོན་བཟང་བ་དང་ཚིག་འབྲུ་བཟང་པོ་ཞེས་གསུངས་ཤིང་། དོན་བཟང་བ་དང་ཚིག་འབྲུ་བཟང་པོ་ཞེས་བྱས་ནས་གསུང་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཅེ་ན། དོན་བཟང་པོ་ཅིག་ཚིག་འབྲུ་ངན་པས་བསྟན་ནས་ཕ་རོལ་པོའི་ཉན་མཁན་གྱི་གོ་བརྡ་འཕྲོད་པ་ཡིན་ན་འགྲིག་རྒྱུ་འགྲིག་གི་ཡོད་རེད་དེ། ཡིན་ན་ཡང་ཚིག་འབྲུ་བཟང་པོ་ཅིག་ཡོད་པ་ཡིན་ན་ད་དུང་དེ་ལ་ཡང་ཡོན་ཏན་ཁྱད་པར་བ་ཡོད་རེད། ཡོན་ཏན་ཁྱད་པར་བ་ཡོད་པའི་དཔེ་ག་རེ་རེད་ཟེར་ན། ཁང་པ་དཀར་པོ་ཅིག་ལ་ཡ། ཁང་པའི་རྒྱབ་ལོགས་ལ་རྩི་དཀར་པོ་བཏང་བཞག་པ་ཅིག་ལ་ཡ། ཟླ་བའི་འོད་ཕོག་པ་ཡིན་ན། ཤིན་ཏུ་དཀར་བའི་ཁང་བཟང་ལའང་བསིལ་ཟེར་བྱེད་པའི་ཡུད་ཀྱིས་བྱུགས་པ་བཞིན། བསིལ་ཟེར་བྱེད་པ་ཟེར་ཡ་དེ་ཟླ་བའི་མིང་རེད། བསིལ་ཟེར་བྱེད་པའི་ཟླ་བའི་འོད་ཀྱིས་ཁྱབ་པའི་སྐབས་ལ་བྱུགས་པ་ནང་བཞིན་བྱེད་པའི་སྐབས་ལ། ཨ་ནི་ཁང་པ་དེ་ད་དུང་སྙིང་རྗེ་པོ་མཐོང་གི་རེད་པ། དེ་ནང་བཞིན་དོན་བཟང་བ་ལའང་ཡིད་འཕྲོག་ཚིག་སྦྱོར་གྱིས། སྤྲས་པར་གྱུར་ན་ཅི་ཕྱིར་མཛེས་པར་འགྱུར། བརྗོད་བྱའི་དོན་བཟང་པོ་ལ་ཡང་བརྗོད་པར་བྱེད་པའི་ཚིག་དེ་གཞན་གྱི་ཡིད་འཕྲོག་ནུས་པའི་ཚིག་གི་སྦྱོར་བ་བཟང་པོས་རྒྱན་གྱིས་སྤྲས་པར་གྱུར་ན། ད་དེའི་གཞུག་དེ་ཚིག་སྦྱོར་བཟང་པོ་ག་འདྲས་བྱས་ནས་བཟོ་དགོས་ཀྱི་ཡོད་པ་དེ་གསུངས་པ་རེད། ད་ཚིག་སྦྱོར་བཟང་པོ་བཟོ་ཡག་ལ་ཡ་སྡེབ་སྦྱོར་ཟེར་ཡ་དེ་རིག་གནས་གཅིག་རེད། དེ་ནས་རྒྱན་གྱི་བསྟན་བཅོས་ཟེར་ཡ་དེ་རིག་གནས་གཞན་པ་ཞིག་རེད། ད་སྡེབ་སྦྱོར་གྱི་རིག་གནས་དེ་བོད་སྐད་དང་མཉམ་དུ་ལ་འགྲོ་ཡ་ཡོད་མ་རེད། ད་ཚིག་རྒྱན་གྱི་རྣམ་གཞག་དེ་བོད་སྐད་ལ་འགྲོ་ཡ་ཡོད་པ་ཞིག་རེད། བྱས་ཙང་དེའི་འོག་གི་ཤོ་ལོ་ཀ་གཉིས་པོ་དེ། སྒྲིག་སྦྱོར་མེད་པ་ཡིན་ན་ཡང་། བོད་ཀྱི་སྐད་ལ་ཡ། ཡིད་འཕྲོག་སྒྲིག་སྦྱོར་གྱི་ཡིད་འཕྲོག་གི་ཚིག་སྦྱོར་གྱིས་སྤྲས་ཡ་མེད་པ་མ་རེད། དོན་གྱི་རྒྱན་དང་སྒྲ་ཡི་རྒྱན་ལ་སོགས་པའི་རྒྱན་གཞན་པས་ཨ་ནི་སྤྲས་ཡ་ཡོད་རེད་ཟེར་ནས། དེ་གསུང་ཡག་གི་ཆེད་དུ་ད་ལྟ་འདི་ཡོང་རྒྱུ་བསྡད་པའི་ཚིགས་བཅད་20་པ་དང་21་པ་དེ་དོན་དག་དེ་རེད། ཤོ་ལོ་ཀ་20་པ་དེ་ག་རེ་གསུངས་པ་རེད་ཟེར་ན། བོད་སྐད་ལ་སྒྲིག་སྦྱོར་མེད་པ་ཡིན་ཙང་ཨ་ནི་ཚིག་བཟང་པོ་ག་འདྲའི་བཟོ་གི་ཡིན་པ་དྲིས་པ་ཡིན་ན། དེའི་ལན་དེ་ལ་ཡ་ཤོ་ལོ་ཀ་21་པ་དེ་གིས་སྒྲིག་སྦྱོར་མེད་པ་ཡིན་ན་ཡང་། དོན་དང་ཚིག་གི་རྒྱན་དེ་ཡོད་རེད། དེ་གིས་སྤྲས་ཆོག་གི་རེད་ཟེར་དེ་གསུངས་པ་རེད། འོ་དེ་གསུང་ཡག་དེ་ལ་ཡ་ཤོ་ལོ་ཀ་དང་པོའི་དེ་ནང་ལ་ཤོ་ལོ་ཀ་20་པའི་ནང་ལ། དམར་སེར་ཅན་དང་རྒྱལ་བའི་ལྷས་བསྐུལ་བ། བྲི་ཏི་དང་ནི་ཛཱ་ཏི་ཞེས་བྱ་བའི། སྒྲིག་སྦྱོར་ཇི་བཞིན་བོད་སྐད་ལ་མེད་ཀྱང་། ཚིགས་བཅད་ལྷུག་པ་གཉིས་ཀ་སྤེལ་བའི་ལུས། ཅེས་ད། སྒྲིག་སྦྱོར་མེད་པའི་ཚུལ་དེ་བྱས། སྒྲིག་སྦྱོར་མེད་པ་ཡིན་ན་ཡང་། ཚིགས་བཅད་དང་ཚིག་ལྷུག་སྤེལ་མ་དེ་ལྟར་སྙན་ངག་གི་ལུས་གསུམ་པོ་དེ་རེད། ལུས་གསུམ་པོ་དེ་ལ་ཡ། དོན་རྒྱན། ད་ད་ལྟ་ང་ཚོ་བསྡུས་པ་དེ་དོན་རྒྱན་35་ཟེར་ཡ་དེ་རེད། དེ་ནས་ཚིག་གི་རྒྱན་ཟེར་ཡ་དེ་ལ་ཡ། བྱ་དཀའ་བ་དང་བྱ་སླ་བའི་ཚིག་གི་རྒྱན་མང་པོ་ཡོད་རེད། ཟུང་ལྡན་གྱི་རྒྱན་དང་གབ་ཚིག་གི་རྒྱན་ལ་སོགས་པའི་མཛེས་བྱེད་རྒྱན་གྱིས་སྤུད་པའི་ཚིག་སྦྱོར་ཚུལ། སྙན་ངག་གཞུང་བཞིན་ལེགས་པར་སྦྱར་བ་ན། བློ་གསར་རྣམས་ལ་དགའ་བ་སྐྱེད་པར་བྱེད། ད་བོད་ལ་སྙན་ངག་གི་མཚན་ཉིད་སྟོན་པའི་གཞུང་སྔ་མ་ཡིན་ན། དཎྜིས་བརྩམས་པའི་སྙན་ངག་མེ་ལོང་པ་རྐྱང་པ་མ་གཏོགས་ཡོད་མ་རེད། དེའི་རྗེས་སུ་ས་སྐྱ་པཎྜི་ཏས་དབྱངས་ཅན་མགུལ་རྒྱན་གྱི་ནང་ནས་ཆ་ཤས་ཁ་ཤས་བསྒྱུར་ཡོད་རེད། ད་དེ་རིང་སང་ཉིན་དབྱངས་ཅན་མགུལ་རྒྱན་ཆ་ཚང་བོད་སྐད་ལ་ཡ་ཝཱ་ར་ཎ་སི་བསྒྱུར་ཟིན་པ་རེད་ཟེར་གྱི་འདུག་དབྱངས་ཅན་མགུལ་རྒྱན་གྱི་ནང་ལ་དོན་རྒྱན་གྱི་རྣམ་གྲངས་དེ་མང་རེད། སྤྱིར་བཏང་སྙན་ངག་མེ་ལོང་གི་ནང་ལོགས་ལ་དོན་རྒྱན་35་ཡོད་རེད་དེ། དེ་མཐའ་ཆོད་པ་ཅིག་གང་ཡང་མ་རེད། དམར་སེར་ཅན་ཟེར་ཡ་དེ་ཀླུ་ཅིག་རེད། ཀླུ་ཡི་རྒྱལ་པོ་ལྷག་མ་ཅན་ཟེར། དེ་ཡི་སྒྲིག་སྦྱོར་གྱི་མདོ། ད་རྒྱ་གར་གྱི་སྒྲིག་སྦྱོར་བསྟན་པའི་མདོ་ཐོག་མ་བརྩམས་མཁན་དེ་དམར་སེར་ཅན་ཟེར་ཡ་དེ་རེད། རྒྱལ་བའི་ལྷས་ཟེར་ཡ་དེ་དེ་གི་སློབ་མ། དམར་སེར་ཅན་གྱིས་བརྩམས་པའི་སྒྲིག་སྦྱོར་གྱི་མདོ་ལ་ཡང་འགྲེལ་པ་མཛད་མཁན་དེ་རེད། ཛྙཱ་ན་དཱི་པ་ཟེར་ཡ་དེ་རེད། རྒྱལ་བའི་ལྷས་བསྐུལ་བའི། ད་དེ་ཡི་སྒྲིག་སྦྱོར་གྱི་གཞུང་ད་ཞེ་དྲག་རྒྱ་ཆེན་པོ་རེད། བྲྀ་དྷི་ཟེར་ཡ་དེ་འཕེལ་བ་བྱས། ཛཱ་ཏི་ཟེར་ཡ་དེ་སྐྱེས་པ་བྱས། ད་དེའི་འགྲོ་སྟངས་དེ། བྲྀ་དྷི་དང་ཛཱ་ཏི་གཉིས་པོ་དེ་ཕྱི་མོ་བགྲང་བ་ལ་བརྟེན་ནས། ཕྱི་མོ་ཟེར་དུས་ག་ལ་ཡི་གེ་གསལ་བྱེད་ཀྱི་ཡིག་འབྲུ་བགྲངས་ནས་འགྲོ་སྟངས་དེ་ལ་ཡ་བྲྀ་དྷི་ཟེར་ཡ་དེ་རེད། ཛཱ་ཏི་ཟེར་ཡ་དེ་དབྱངས་ཀྱི་འགྲོ་སྟངས་དེ་བགྲངས་ནས་འགྲོ་ཡ་ཅིག་རེད། ད་རྒྱ་གར་གྱི་སྐད་ལ་ཡ་ལེགས་སྦྱར་གྱི་དབྱངས་གསལ་ལ་རིང་པོ་དང་ཐུང་ངུ་དང་ཤིན་ཏུ་རིང་པོ་དེ་འདྲའི་གི་ཁྱད་པར་ཡོད་པ་ཞིག་དང་། ལྷག་པར་དུ་སྲོག་ཞུགས་དང་སྲོག་མེད་ཀྱི་ཁྱད་པར་ཡོད་པ་ཞིག་དང་། དེ་ནང་བཞིན་ཡི་གེ་ལ་ཡང་ལྕི་བ་དང་ཡང་བའི་ཁྱད་པར་ཡོད་པ་དེ་འདྲ་ཡིན་ཙང་སྒྲིག་སྦྱོར་གྱི་རྣམ་གཞག་དེ་ཞེ་དྲག་གི་རྒྱ་ཆེན་པོ་ཞེ་པོ་ཅིག་དེ་ཡུལ་རེ་རེ་ནང་ལོགས་ལ་གྲངས་ཀ་སྟོང་ཕྲག་མང་པོ་ཅན་དེ་ནང་ཚུ་བཙལ་དཀའ་པོ་ཞེ་དྲག་ཡོད་རེད། བྱས་ཙང་དེ་འདྲའི་གི་སྒྲིག་སྦྱོར་དེ་བོད་སྐད་ལ་མེད་པ་རེད་གསུངས་པ་རེད། ད་བོད་སྐད་ལ་སྒྲིག་སྦྱོར་གྱི་མཚན་ཉིད་སྟོན་པའི་གཞུང་མེད་པ་རེད། ཡིན་ན་ཡང་བོད་སྐད་ལ་སྒྲིག་སྦྱོར་གྱི་རྣམ་གཞག་ཡོད་རེད་ཡོད་མ་རེད། ད་དེ་རྩོད་པ་ཞིག་རེད་ཅི་རེད། བོད་སྐད་ལ་སྒྲིག་སྦྱོར་གྱི་རྣམ་གཞག་ཡོད་པ་ཅིག་ཉེ་ཆར་མཁས་པ་ཅིག་གིས་གཞུང་ཅིག་བྲིས་ཡོད་རེད་ཟེར་གྱི་འདུག་ངས་དེ་ཀློག་ཡག་མ་བྱུང་། སྒྲིག་སྦྱོར་ཡོད་དགོས་ཡག་གི་བཟོ་འདྲ་ཅན་རེད། ཡིན་ན་ཡང་བོད་པས་སྒྲིག་སྦྱོར་བེད་སྤྱོད་མ་བཏང་བ་མ་རེད། བོད་པའི་རྩོམ་པ་པོ་ཚོས་སྒྲིག་སྦྱོར་དེ་བེད་སྤྱོད་ཞེ་དྲག་བཏང་ཡོད་རེད། བོད་པས་སྒྲིག་སྦྱོར་བེད་སྤྱོད་ག་འདྲ་བཏང་ཡོད་རེད་ཟེར་ན། བོད་སྐད་ལ་བརྩམས། བོད་སྐད་ལ་བརྩམས་ཟིན་པ་དེ་ལེགས་སྦྱར་གྱི་སྐད་ལ་བསྒྱུར། ཨ་ནི་ལེགས་སྦྱར་གྱི་སྐད་ཀྱི་ནང་བསྒྱུར་དུས་སྐབས་ལ། བོད་སྐད་ནས་བརྩམས་པའི་ཚིག་དེ་ལེགས་སྦྱར་སྐད་ལ་བསྒྱུར་དུས་སྐབས་ལ་ཡ། ཨ་ནི་དེ་ཡི་ལེགས་སྦྱར་གྱི་ནང་ལོགས་ལ་ཡི་གེ་མར་འདེད་སྟངས་བྱུང་དགོས་རེད་པ། ད་དེ་སྒྲིག་སྦྱོར་ག་པར་རེད་ཀྱི་འདུག་བྱས་ཙང་ཁྱེད་རང་ཚོས་ཕྱག་དཔེ་མང་པོའི་ནང་ལ་ཡ། ཕྱག་དཔེ་མགོ་གི་ཆོས་སྤྱོད་ཤོ་ལོ་ཀ་རེ་རེ་ཙེ་ར་བ་གཉིས་ཙེ་ར་བ་དེ་འདྲས། སྒྲིག་སྦྱོར་འདི་འདྲ་ཡིན་ཟེར་ནས་མཆན་བུ་ཡོད་པ་བྱས། སྒྲིག་སྦྱོར་མཉམ་པའི་བྲྀ་དྷི་ནས་འདི་འདྲ་ཅིག་ཡིན། སྒྲིག་སྦྱོར་མི་མཉམ་པའི་བྲྀ་དྷི་ནས་འདི་འདྲ་ཅིག་ཡིན་ཟེར། སྒྲིག་སྦྱོར་འདི་འདྲ་ཅིག་ཡིན་ཟེར་ངོ་སྤྲོད་དེ་འདྲས་ད་ཤོ་ལོ་ཀ་མང་པོ་བྱེད་ཐུབ་པ་མ་རེད། ཤོ་ལོ་ཀ་རེ་ཙེ་གཉིས་ཙེ་ར་བ་མགོ་དེ་ལ་ཡ། ད་དེ་ལ་ཡ་སྐད་གཉིས་ཡི་གེ་གསུམ་ཟེར་གི་རེད། ལེགས་སྦྱར་གྱི་སྐད་ལ། བྲིས། ཨ་ནི་དེ་འདས་འགྱུར་ག་རེ་ཡིན་པ་དེ་བཤད། ད་འདས་འགྱུར་ལེགས་སྦྱར་ལ་མ་གཏོགས་མེད་པ་ཡིན་ཙང་། བོད་པའི་རྩོམ་ཡིག་ཅིག་འདས་འགྱུར་གྱི་གྲངས་ཀྱི་ནང་ལ་བཞག་དགོས་བྱུང་ན། སྔོན་ལ་ལེགས་སྦྱར་སྐད་ལ་བསྒྱུར། ཨ་ནི་དེ་ནས་དེ་འདས་འགྱུར་ག་རེ་རེད་འདུག་བལྟས། རྒྱལ་བ་ལྔ་པའི་གསུང་མང་ཆེ་བ་ནང་ལ་འགོ་བྱས་ཏེ་ཤོ་ལོ་ཀ་རེ་རེ་ངེས་པར་དུ། ད་དེ་རིང་སང་ཉིན་རྩོམ་པ་པོ་མང་ཆེ་བ་ཅིག་གིས་དེ་བྱེད་ཡག་གི་ཐབས་ཤེས་བྱེད་ཀྱི་འདུག་ཨང་། དེ་བྱེད་དུས་སྐབས་ལ་ཡ། ལེགས་སྦྱར་གྱི་འདས་འགྱུར་དེ་བོད་སྐད་ལ་ཡ། རྣམ་པ་ཐམས་ཅད་དུ་མ་འཆར་བ་ཡིན་ན་ཡང་། འདས་འགྱུར་གྱི་རྒྱན་དེ་བོད་སྐད་ལ་ལེགས་སྦྱར། བོད་སྐད་དེ་ལེགས་སྦྱར་ལ་བསྒྱུར་དུས་སྐབས་ལ་འདས་འགྱུར་ག་རེ་ཡིན་པ་གསལ་གྱི་ཡོད་པ་ནང་བཞིན། ཨ་ནི་དེའི་བོད་སྐད་དེ་ཡང་འདས་འགྱུར་དེ་ཡིན་པ་རང་ཆ་བཞག་ནས། ད་ལྟ་བོད་པའི་མཁས་པ་ཚོས་ཕྱག་ལེན་འདི་འདྲ་བསྟར་དགོས་པ་རེད། ནང་པའི་ཐུན་མོང་མ་ཡིན་པའི་འདས་འགྱུར་གྱི་བསྟན་བཅོས་དེ། རིན་ཆེན་འབྱུང་གནས་ཞི་བས་བརྩམས་པའི་འདས་འགྱུར་དེ་རེད། དེ་ནང་པའི་ཐུན་མོང་མ་ཡིན་པའི་འདས་འགྱུར། ནང་པའི་ཐུན་མོང་མ་ཡིན་པའི་ཟེར་ནས་ད། འདས་འགྱུར་གྱི་མཚན་ཉིད་ལ་ཐུན་མོང་མ་ཡིན་པ་གང་ཡང་ཡོད་རྒྱུ་མ་རེད་དེ། ཡིན་ན་ཡང་ནང་པའི་མཁས་པས་བརྩམས་པའི་འདས་འགྱུར་གྱི་གཞུང་བོད་ལ་འགྱུར་བ་ཡོད་རེད། ཡིན་ནའི་བོད་སྐད་ལ་ཡ་ཁོས་འགྱུར་བ་བྱས་ཡ་མེད་པ་ཡིན་ཙང་། བེད་སྤྱོད་ཆེན་པོ་གང་ཡོད་མ་རེད། ད་འདས་འགྱུར་སྐོར་ལ་དེ་འདྲ་བྱས་ད་དེ་མང་པོ་བཤད་པ་ཡིན་ནའི་གོ་བརྡ་འཕྲོད་ཡ་ཁག་པོ་རེད། ད་ཚིགས་བཅད་ལྷུག་པ་གཉིས་ཀ་སྤེལ་བའི་ལུས་ཟེར་ཡ་དེ། སྙན་ངག་གི་གཞུང་བརྩམས་པའི་སྐབས་ལ། ཚིགས་བཅད་ཀྱི་ལུས་ཀྱི་འགྲོ་སྟངས་གཅིག། ཚིག་ལྷུག་གི་ལུས་ཀྱི་འགྲོ་སྟངས་གཅིག། སྤེལ་མའི་ལུས་ཀྱི་འགྲོ་སྟངས་གཅིག། སྤེལ་མ་ཟེར་ཡ་དེ་ཚིགས་བཅད་དང་ཚིག་ལྷུག་གཉིས་ཆ་ལོ། ཡིན་མཚམས་མཚམས་དཔེར་ན། གླུ་ཀུན་ཏུ་དགའ་བའི་ཟློས་གར་ལྟ་བུ་དང་། སྐྱེས་རབས་34པ་ལྟ་བུ་དེ་བྱས་ཏེ། སངས་རྒྱས་བཅུ་པ་ཞེས་སྙན་ངག་ས་དེ་བྱས་ཏེ་སྤེལ་མ་རེད། སྐབས་རེ་ཚིགས་བཅད་བྱས། སྐབས་རེ་ཚིག་ལྷུག་བྱས། སྐབས་རེ་ཚིགས་བཅད་བྱས། ཚིགས་བཅད་རྐྱང་པའི་སྙན་ངག་དང་ཚིག་ལྷུག་རྐྱང་པའི་སྙན་ངག་དང་ཚིགས་བཅད་དང་ལྷུག་པ་གཉིས་ཀ་སྤེལ་བའི་ལུས་དེ། རྒྱ་གར་གྱི་འགྲོ་སྟངས་དང་། བོད་པའི་འགྲོ་སྟངས་ཁྱད་པར་མེད་པ་རེད་ཟེར། བིར་ཛི་དང་རྒྱ་ཏིག་གི་འདས་འགྱུར་བོད་སྐད་ལ་མེད་པ་ཡིན་ན་ཡང་། ཚིགས་བཅད་ལྷུག་པ་གཉིས་ཀ་སྤེལ་བའི་ལུས། སྙན་ངག་གི་ལུས་ལ་ཡང་ཚིགས་བཅད་དང་ལྷུག་པ་དང་གཉིས་ཀ་སྤེལ་བའི་ལུས་དེ། ལེགས་སྦྱར་གྱི་སྐད་དང་བོད་པའི་སྐད་ལ་ཁྱད་པར་ཡོད་མ་རེད་གསུངས་པ་རེད། ད་དེ་འདྲ་བའི་སྙན་ངག་གི་ལུས་དེ་ལ་ཡང་། དོན་གྱི་རྒྱན། དོན་གྱི་རྒྱན་ལ་དཔེ་རྒྱན་དང་གཟུགས་ཅན་གྱི་རྒྱན་ལ་སོགས་པ་དོན་རྒྱན་35ཟེར་ཡ་ད་ལྟ་ང་ཚོ་ཡོངས་གྲགས་དེ་རེད། དོན་རྒྱན་35ཟེར་ཡ་དེ་གྲངས་ངེས་པའི་དོན་དག་ཅིག་གང་ཡང་མ་རེད། དེ་ནས་ད་ལྟའང་རྣམ་རྟོག་དེ་དག་མ་ལུས་སུས་བྱེད་ནུས་ཟེར། སྙན་ངག་མཛེས་པར་བྱེད་པ་ཡི། ཆོས་རྣམས་རྒྱན་བཞིན་རབ་ཏུ་བརྗོད། དེ་ནི་ད་ལྟའང་རྣམ་རྟོག་དེ་དག་མ་ལུས་སུས་བྱེད་ནུས་ཟེར། དེ་མཐའ་མེད་པར་བཤད་རེད། ད་ཚིག་གི་རྒྱན་དེ་དོན་ལ་ཕར་བཞག་ནས་ཚིག་ལ་ཡ། དབྱངས་ངེས་པ་དང་། ཟུང་ལྡན་དང་དེ་འདྲས་ཀྱི་ལྟར་ཀུན་ཏུ་བཟང་པོའི་འཁོར་ལོར་སོགས་པ་དེ་འདྲས་མང་ང་ཡོད་རེད། དོན་དང་ཚིག་གི་རྒྱན་ལ་སོགས་པ་ཡི། མཛེས་བྱེད་རྒྱན་གྱིས་སྤུད་པའི་ཚིག་སྦྱོར་ལ། མཛེས་པར་བྱེད་པའི་རྒྱན་གྱིས་སྤུད་པའི་ཚིག་སྦྱོར་ཚུལ། སྙན་ངག་གཞུང་བཞིན། སྙན་ངག་གི་གཞུང་། ད་བོད་ལ་སྐབས་དེ་དུས་སྙན་ངག་མཚན་ཉིད་ལྡན་པའི་གཞུང་མེ་ལོང་མ་གཅིག་པོ་རེད། གཞུང་བཞིན་ལེགས་པར་སྦྱར་བ་ན། བློ་གསལ་རྣམས་ལ་དགའ་བ་སྐྱེད་པར་བྱེད། བློ་གྲོས་དང་ལྡན་པའི་ཨ་ནི་གང་ཟག་ལ་ཡ། སྙན་ངག་གི་ཚིག་དེ་མཐོང་པ་ཡིན་ན་དངོས་གནས་ད་ཡིད་ལ་དགའ་བ་སྐྱེད་པར་བྱེད་ཀྱི་རེད་ཨ་འདུག་གསུངས་པ་རེད། ཨ་ད་དེ་ཡན་ཆད་ཀྱི་ས་བཅད་གསུམ་པ། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ། ཇི་ལྟར་སྦྱོར་བའི་ཚུལ་དེ། ད་ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ། དེ་རྗེ་རིན་པོ་ཆེས་གསུངས་པ་དེ་དོན་དག་ད་སྡོམ་རབ་བརྒྱབ་ནས་ཞུས་པ་ཡིན་ན། དོན་གཙོ་ཆེ་བ་རེད་མ་གཏོགས་ཚིག་དེ་ཞེ་པོ་ཅིག་ཧ་ལས་པའི་གལ་ཆེན་པོ་མ་རེད། ཡིན་ན་ཡང་སངས་རྒྱས་ཀྱིས་ཡང་དོན་བཟང་པོ་ཚིག་འབྲུ་བཟང་པོ་གསུངས་པ་ནང་བཞིན་ཚིག་དེ་སྙན་པོ་བྱུང་ན་ཡག་པོ་ཡོད་རེད། ད་ཚིག་སྙན་པོ་བཟོ་ཡག་ལ་ཡང་བོད་སྐད་ལ་འདེགས་སྐྱོར་ཡོད་མ་རེད། བོད་སྐད་ལ་འདེགས་སྐྱོར་མེད་པ་ཡིན་ཙང་ཚིག་སྙན་པོ་བཟོ་ཡག་ལ་དོན་རྒྱན་དང་སྒྲ་རྒྱན་གཉིས་ཀྱི་ཐོག་ནས་སྙན་ངག་གི་གཞུང་བཞིན་དུ་བཟོ་ཡག་ཅིག་རེད། ཨ་ནི་དེ་འདྲ་བའི་བཟོ་ས་གི་ལུས་དེ་ལ་ཡང་ཚིགས་བཅད་དང་ཚིག་ལྷུག་དང་སྤེལ་མ་གསུམ་པ་དེ་ལེགས་སྦྱར་དང་མཚུངས་པ་ཅིག་ནི་བོད་སྐད་ལ་ཡོད་རེད། དེ་འདྲ་ཡིན་ཙང་དེ་འདྲས་ཀྱི་བོད་སྐད་ལ་ནང་བརྩམས་པའི་ཚིགས་བཅད་ཚིག་ལྷུག་སྤེལ་མ་ག་འདྲ་ཞིག་ཡིན་པ་ཡིན་ན་ཡང་དེ་ལ་ཡང་དོན་གྱི་རྒྱན་དང་ཚིག་གི་རྒྱན། སྙན་ངག་གི་གཞུང་ནས་བཤད་པ་ནང་བཞིན་ཡག་པོ་ཅིག་སྦྱར་ཐུབ་པ་ཡིན་ན་ཀློག་མཁན་ཚོ་ལ་དགའ་བ་སྐྱེད་པར་བྱེད་ཀྱི་རེད། ད་དོན་དག་རྡོག་རྡོག་དེ་རེད། ད་དེའི་རྗེས་སུ་གསུམ་པ་དོན་བསྡུ་བ་དེ་རེད། མདོར་བསྟན་པ་རྒྱས་པར་བཤད་པ་དོན་བསྡུ་བ་ཟེར་ནས་རྩ་བའི་ས་བཅད་གསུངས་ན་ནི། ད་དོན་བསྡུ་བ་དེ་ད་ལྟ་འདིའི་འོག་གི་དེ་ལྟར་རིན་ཆེན་ཟེར་ཡ་དེ་དང་ཤེས་ཏེ་ཟིན་ནས་ཟེར་དེ་ཚིགས་བཅད་གཉིས་པོ་དེ་དོན་བསྡུ་བ་དེ་རེད། གོང་དུ་རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད། གཞུང་ལུགས་གདམས་པར་བྱ་བའི་ཉམས་ལེན། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ། གསུམ་པོ་དེ་རེ་རེ་བཞིན་ནས་ག་འདྲས་ག་འདྲས་བྱས་ནས་རང་གི་རྒྱུད་ལ་སྒྲུབ་དགོས་ཀྱི་རེད། ད་དེ་གསལ་པོ་བྱས་གསུངས་ཟིན་པ་བྱས། ད་དེའི་རྗེས་ལ་ཡ་དེ་གསུམ་ཀ་གི་ཆེད་དུ་ག་འདྲས་བྱས་ནས་འབད་དགོས་ཡོད་པ་དེ་དོན་དག་ཚོ་མདོར་བསྡུས་ནས་གོང་དུ་སྡེ་ཚན་གསུམ་ཞིབ་ཚགས་པོ་བྱས་གསུངས་ཟིན་པ་དེ་ཚུར་མདོར་བསྡུས་ནས་གསུངས་ཡོང་རེད། དེ་ལྟར་རིན་ཆེན་རྣམ་པ་གསུམ་ཀའི་ཡང་། རྩ་བ་དམ་པ་ཐེག་མཆོག་དགེ་བའི་བཤེས། འདིས་མ་ཟིན་ན་སྐྱེ་བ་དུ་མར་ཡང་། ངལ་བརྒྱས་འབད་ཀྱང་རྟོགས་པར་མི་འགྱུར་བ། ཤེས་ཏེ་ཟིན་ན་ཚེ་གཅིག་ཉིད་ལ་ཡང་། བདེ་བླག་ཉིད་དུ་ངེས་པ་སྟེར་བའི་ཕྱིར། ཚེ་རབས་ཀུན་ཏུ་བཤེས་གཉེན་དམ་པ་ཡིས། རྗེས་སུ་འཛིན་དང་ཟིན་པའི་ཐབས་ལ་འབད། ད་ད་གི་གོང་དུ་འདི་ཤོ་ལོ་ཀ་གཉིས་པོ་དེ་མཉམ་དུ་འགྲོ་ཡ་རེད། ད་གི་གོང་དུ་རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་ག་འདྲས་བྱས་ནས་སྦྱང་དགོས་ཀྱི་རེད། གཞུང་ལུགས་གདམས་པར་བྱ་བའི་ཉམས་ལེན་དེ་ག་འདྲས་བྱས་ནས་འཐབ་དགོས་ཀྱི་རེད། ཚིག་སྦྱོར་གྱི་ཚུལ་ལ་མཁས་པའི་ངག་གི་དཔལ་བྱེད་སྟངས་ག་རེ་རེད་དེ་རེ་རེ་བྱས་ནས་རྒྱས་པ་བྱས་གསུངས་ཡོད་རེད་བ། ད་གསུངས་པ་ད་ལྟ་འདི་བསྡུར་ག་འདྲས་འཇུག་དགོས་བསྡུར་དགོས་ཡོད་རེད་ཟེར་ན། དེ་ལྟར་རིན་ཆེན་རྣམ་པ་གསུམ་ཀའི་ཡང་རྩ་བ། རིན་པོ་ཆེ་རྣམ་པ་གསུམ་ཀ་གི་སོ་སོ་སོ་ལ་ཡང་སྒྲུབ་པ་ཉམས་ལེན་བྱེད་ཡག་གི་ཐབས་ལམ་མི་འདྲ་བ་མི་འདྲ་བ་ཡོད་རེད་དེ། དེ་གསུམ་ཀ་གི་རྩ་བ་དེ་བཤེས་གཉེན་བསྟེན་ཚུལ་ལ་ཐུག་པ་རེད། རྩ་བ་དམ་པ་ཐེག་མཆོག་དགེ་བའི་བཤེས། ཐེག་མཆོག་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་གྱིས་མ་ཟིན་པ་ཡིན་ན། སྐྱེ་བ་དུ་མར་ཡང་ངལ་བརྒྱས་འབད་ཀྱང་རྟོགས་པར་མི་འགྱུར་བ། ཚེ་འདི་ཙམ་དུ་མ་ཟད་པའི་སྐྱེ་བ་མང་པོའི་བར་དུ་དཀའ་ལས་བརྒྱ་ཕྲག་མང་པོ་བརྒྱབ་ནས་ངལ་བ་བརྒྱ་ཕྲག་མང་པོ་བསྟེན་ནས་འབད་རྩོལ་བྱས་པ་ཡིན་ན་ཡང་དགེ་བའི་བཤེས་གཉེན་གྱི་མགོན་ལ་མ་བསྟེན་པ་ཡིན་ན། གོང་དུ་བཤད་པའི་དོན་གསུམ་པོ་དེ་རྟོགས་ཐུབ་ཀྱི་མ་རེད་གསུངས་རེད། དེ་འདྲ་བའི་སྐྱེ་བ་མང་པོ་ལ་རྟོགས་མི་ཐུབ་པ་དེ་ད་ཤོ་ལོ་ཀ་23པ་དེ་རེད། ཤེས་ཏེ་ཟིན་ན་ཚེ་གཅིག་ཉིད་ལ་ཡང་། བདེ་བླག་ཉིད་དུ་ངེས་པ་སྟེར་བའི་ཕྱིར། ཚེ་རབས་ཀུན་ཏུ་བཤེས་གཉེན་དམ་པ་ཡིས། རྗེས་སུ་འཛིན་དང་ཟིན་པའི་ཐབས་ལ་འབད། ད་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཅིག་གིས་ཟིན། རང་གིས་ཡང་དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་པ་ཡིན་ན། ཚེ་གཅིག་གི་ནང་ལོགས་ལ་ཡང་དཀའ་ལས་བརྒྱ་ཕྲག་རྒྱབ་མི་དགོས་པར་བདེ་བླག་ལས་སླ་པོའི་ངང་ནས་ཨ་ནི་ངེས་པ་སྟེར་ཐུབ་ཀྱི་རེད། ལས་སླ་པོའི་ངང་ནས་གོ་བ་ཐོབ་ཐུབ་ཀྱི་རེད། དེ་གསུང་རྒྱ་ལ་རིན་པོ་ཆེ་རྣམ་པ་གསུང་རྒྱ་ལ་བས། རྒྱུ་མཚན་དེ་ཡི་ཕྱིར་ན་ངེས་པ་སྟེར་བའི་ཕྱིར་དེ་རྒྱུ་མཚན་ལ་བཀོད་ནས། ཚེ་རབས་ཀུན་ཏུ་སྐྱེ་བ་འདི་དང་ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་གཉེན་དམ་པ་ཡིས། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་ཚད་དང་ལྡན་པ་གཅིག་གིས་རྗེས་སུ་འཛིན་པ་དང་། ཚེ་འདི་ལ་རྗེས་སུ་འཛིན་པའི་ཐབས་ལ་འབད་ཡ་དང་། སྐྱེ་བ་ཕྱི་མ་ཕྱི་མ་ལ་ཡང་རྗེས་སུ་འཛིན་པའི་ཐབས་ལ་ཡ། དེའི་རྒྱུ་ཚོགས་ལ་ཡ། དཀའ་ལས་བརྒྱབ་ནས་འབད་པ་བྱེད་དགོས་ཀྱི་རེད། འོ་འདུག་གསུངས་པ་རེད། ད་མའི་ཤོ་ལོ་ཀ་22པའི་ནང་ལ། རྩ་བ་དམ་པ་ཐེག་མཆོག་དགེ་བའི་བཤེས། རྩ་བ་དང་དམ་པ་ཞེས་པའི་ཚིག་གཉིས་གསུངས་པ་དེ་ལས་དགོས་པ་ཡོད་རེད། རྩ་བ་ཞེས་པ་དེ། དེ་མེད་ན་མི་འབྱུང་བ། ལྗོན་ཤིང་ར་བ་བྱས་ནས་རྩ་བ་མེད་ན་ཅི་ཡང་ཡོད་མ་རེད་པ། དེ་ཡིན་ཙང་མེད་ན་མི་འབྱུང་བའི་འབྲེལ་བ་གྲུབ་པ་ཡིན་ཙང་། དགེ་བའི་བཤེས་གཉེན་གྱིས་རྗེས་སུ་མ་ཟིན་པ་ལ་ཡ་རིན་པོ་ཆེ་གསུམ་རིན་པོ་ཆེ་རྣམ་པ་གསུམ་དེ་ཐོབ་མི་ཐུབ་པ་ཡིན་ཙང་རྩ་བ་རེད། རྩ་བ་དེ་ཡང་རྩ་བ་ཕལ་པ་དང་རྩ་བ་དམ་པ་གཉིས་ཡོད་པའི་ནང་ནས་ནང་བཞིན། རྩ་བ་ཡིན་པ་ཙམ་དུ་མ་ཟད་པའི་རྩ་བའི་ནང་ནས་མཆོག་ཏུ་གྱུར་པ། མཐུན་རྐྱེན་ལྟ་བུ་མ་ཡིན་པ། ད་དེ་མེད་དུ་མི་རུང་བའི་རྩ་བ་གཅིག་པུ་དེ་ཡིན་པ་ཡིན་ཙང་རྩ་བ་དམ་པ་ཚིག་དེ་འདུག་སྦྱར་གནང་བ་ཡིན་པའི་བཟོ་འདྲ་ཞིག་འདུག་ད་དེ་ཡན་ཆད་ཀྱིས་རྩ་བའི་ས་བཅད་གསུམ་པ་དོན་བསྡུ་བ་དེ་གསུངས་པ་བྱས། ད་དེའི་ཐབས་ཚད་ལ་ཡང་བསྟན་བཅོས་ལུས་ཀྱི་བཤད་པ་དེ་རྫོགས་པ་རེད། ད་གསུམ་པ་བརྩམས་པ་མཐར་ཕྱིན་པའི་ཚུལ། བརྩམས་པ་མཐར་ཕྱིན་རེད། ད་ལྟ་སྔོན་ལ་ཡ། ད་འདི་ད་ལྟ་ཞུས་པའི་ཤོ་ལོ་ཀ་གཉིས་པོ་དེ་ཞེ་དྲག་གལ་ཆེན་པོ་ཡིན་ཙང་། འདི་གཞུང་གཞན་དང་སྦྱར་ནས་གཟིགས་པའི་སྐབས་ལ། རྗེ་རིན་པོ་ཆེས་ལམ་རིམ་ཆེན་མོའི་ས་བཅད་བྲིས་པའི་སྐབས་ལ་ཡང་། དེའི་སྔོན་དུ་བྱོན་པའི་བསྟན་རིམ་ལ་སོགས་པ་དང་། བཀའ་གདམས་པའི་གཞུང་གཞན་པ་དང་མི་མཐུན་པ་བྱས་ནས། ལམ་རིམ་ཆེན་མོའི་ས་བཅད་ཀྱི་ནང་ལ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པའོ་ཟེར་བྱས་ནས། ས་བཅད་འགོད་སྟངས་དེ་ཁྱད་པར་བ་ཅིག་རེད། དེ་འདྲ་མ་ཡིན་པ་ཡིན་ན་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་བཤད་པའི་ནང་ཁོངས་ལ་ཡང་བཤེས་གཉེན་བསྟེན་ཚུལ་གྱི་ས་བཅད་དེ་བཞག་ན་ཡང་མི་འགྲིག་པ་མེད་པ་ཞིག་རེད་དེ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་བློ་སྦྱོང་བའི་ཚུལ་གཏན་ནས་མ་གསུངས་པའི་སྔོན་ལ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཟེར་ཡ་དེ་ས་བཅད་ལོགས་ཀ་བྱས། གལ་སྲིད་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ་ཇི་ལྟ་བ་བཞིན་དུ་མ་བྱུང་བ་ཡིན་ན། ཨ་ནི་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཐབས་ཁྱོན་ནས་མེད་པ་ཅིག་གོ་ཡག་གི་ཆེད་དུ། ས་བཅད་དྲངས་པའི་སྐབས་ལ་ཡང་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པའོ། སྐྱེས་བུ་གསུམ་གྱི་ལམ་ག་འདྲ་ཅིག་ལ་བློ་སྦྱངས་པ་ཡིན་ན་ཡང་། བཤེས་གཉེན་ཚུལ་བཞིན་དུ་བསྟེན་པའི་རྗེས་སུ་ཡོང་ཡ་ཅིག་མ་གཏོགས། བཤེས་གཉེན་གྱི་རྗེས་སུ་མ་སོང་བ་དང་བཤེས་གཉེན་ཚུལ་བཞིན་དུ་མ་བསྟེན་པའི་གོང་ནས་ཡོང་ཡ་མེད་པ་ཅིག་དེ་གསལ་པོ་ཞེ་པོ་ཅིག་ས་བཅད་དེའི་ཐོག་ནས་བཟོ་གི་འདུག་ཨ། བྱས་ཙང་དེ་ང་ཚོ་ཚང་མ་ལ་སྦྱར་དགོས་ཡ་ཅིག་རེད། ད་དེ་འདྲ་ཅིག་འབྲི་བ་བྱས། དེ་ནས་གསུམ་པ། རྩ་བའི་ས་བཅད་གསུམ་པ། བརྩམས་པ་མཐར་ཕྱིན་པའི་ཚུལ་དེ་ལ་ཡང་གཉིས་བྱས། བསྟན་བཅོས་བརྩམས་པའི་དགེ་བ་བསྔོ་བ། མཛད་པ་པོ་གང་གིས་མཛད་པ། བྱས་ནས་ས་བཅད་གཉིས་རེད། ད་བསྟན་བཅོས་བརྩམས་པའི་དགེ་བ་བསྔོ་བ་དེ་ལ་ཡང་། ཤོ་ལོ་ཀ་གསུམ། ཚིགས་བཅད་གསུམ་བྱས་པ་རེད། ད་དེའི་དང་པོ། ཐར་འདོད་བློ་གྲོས་ཅན་གྱི་འཇུག་ངོགས་མཆོག། རིན་ཆེན་གཏམ་གྱི་སྦྱོར་བ་འདི་འབད་ལས། བྱུང་བའི་བསོད་ནམས་དེ་ཡིས་འགྲོ་བ་ཀུན། བཤེས་གཉེན་དམ་པའི་མགོན་དང་འབྲལ་མེད་ཤོག། བསྔོ་བ་དང་པོ་དེ། སེམས་ཅན་ཐམས་ཅད་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་གྱིས་རྗེས་སུ་ཟིན་པའི་ཆེད་དུ་བསྔོས་གནང་བ་རེད། ད་དེའི་ཤོ་ལོ་ཀ་དེ་ག་རེ་གསུངས་པ་རེད་ཟེར་ན། ཐར་འདོད་བློ་གྲོས་ཅན་གྱི་འཇུག་ངོགས་མཆོག། ཐར་འདོད་ཞེས་པ་དེ། གཞུང་འདི་ཡིས་གང་ལ་གསུང་ཡ་གསུང་ས་ཀྱི་ཡུལ་ཆེད་དུ་བྱ་བའི་གདུལ་བྱ། ཆེད་དུ་བྱ་བའི་གདུལ་བྱ་ཐར་པ་འདོད་མཁན། སྐྱེས་བུ་འབྲིང་ཡན་ཆད་ཀྱི་ལམ་ལ་བློ་སྦྱང་མཁན་ཅིག་ལ་གསུངས་པ་རེད། ཐར་པ་འདོད་མཁན། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་འདོད་མཁན་ཅིག་ལ་གསུངས་པ་རེད། ཐར་འདོད། ད་བློ་གྲོས་ཅན་ཞེས་པ་དེ་དབང་པོ་རྣོན་པོ། དབང་པོ་རྣོན་པོ་ཅིག་མིན་པ་ཡིན་ན་རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་དེ་ཚོ་ཁག་པོ་རེད་པ། བྱས་ཙང་དབང་པོ་རྣོན་པོ་ཅིག་ལ་ཡ་གསུངས་པ་ཡིན་ཙང་ཐར་འདོད་བློ་གྲོས་ཅན། ཐར་པ་འདོད་པ་དང་བློ་གྲོས་ཅན་ཐམས་ཅད་ཀྱི་འཇུག་ངོགས་མཆོག། འཇུག་ངོགས་ཞེས་པ་དེ་གང་ནས་བགྲོད་པའི་ལམ་གཉིས་པ་མེད་པ་ཅིག་ལ་ཡ་འཇུག་ངོགས་ཟེར་ལབ་དགོས་རེད། འཇུག་ངོགས་ཞེས་པ་དེ། ཆུ་ལ་འཇུག་པའི་སྐས་འཛེག་དེ་ལ་ཡང་འཇུག་ངོགས་ཟེར་ནས་ལབ་ཀྱི་ཡོད་རེད། ཐར་པར་བགྲོད་པའི་ལམ་གྱི་རིམ་པ་དེ་ལ་འཇུག་ངོགས། འཇུག་པ་ཞེས་པ་དེ་ཞུགས་པ་གི་དོན་དག་རེད། ངོགས་ཞེས་པ་དེ་ལམ། ལམ་སམ་ད་ཕྱོགས་གཉིས་པ་མེད་པ་ཅིག་ལ། ཐར་འདོད་བློ་གྲོས་ཅན་གྱི་འཇུག་ངོགས་མཆོག། འཇུག་པར་བྱ་བའི་ལམ་མཆོག་ཏུ་གྱུར་པ། མཆོག་དང་དམན་གྱི་མཆོག་དེ་རེད། རིན་ཆེན་གཏམ་གྱི་སྦྱོར་བ་འདིར་འབད་པས། རིན་པོ་ཆེ་གསུམ་གྱི་གཏམ་གྱི་སྦྱོར་བ་འདི་བྲི་ཡ་ལ་དཀའ་ལས་བརྒྱབ་པ་ལས་བརྟེན་ནས་བྱུང་བའི་བསོད་ནམས་གང་ཡོད་པ་དེ་ཡིས། སེམས་ཅན་ཐམས་ཅད། འགྲོ་བ་ཀུན་ཞེས་པ་སེམས་ཅན་ཐམས་ཅད། བཤེས་གཉེན་དམ་པའི་མགོན་དང་འབྲལ་མེད་ཤོག། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་གྱི་མགོན་དང་འབྲལ་བ་མེད་པར་ཡོང་བར་ཤོག་ཟེར་ནས་བསྔོ་བ་དང་པོ་དེ། སེམས་ཅན་ཐམས་ཅད་དགེ་བའི་བཤེས་གཉེན་གྱིས་རྗེས་སུ་འཛིན་པའི་ཆེད་དུ། བསྟན་བཅོས་འདི་བརྩམས་པའི་དགེ་བ་བསྔོ་བ་དེ། ཚིགས་བཅད་དང་པོ་དེ་རེད། ད་དགེ་བ་དང་པོ་དེ། ཐེག་པ་ཆེན་པོའི་བཤེས་གཉེན་གྱི་མགོན་དང་འབྲལ་བ་མེད་པའི་ཆེད་དུ་བསྔོ། ད་བསྔོ་བ་གཉིས་པ་དེ། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་གྱི་མགོན་ལ་བརྟེན་ནས། ལམ་ཇི་བཞིན་དུ་རྟོགས་བྱས་ཉམས་སུ་ལེན་པ་དང་། ཉམས་སུ་ལེན་པ་ལ་བར་ཆད་མེད་པའི་ཆེད་དུ་བསྔོ་བ་དེ་རེད། ད་བསྔོ་བ་གཉིས་པ་དེ། དེ་བསྟེན་པ་ལས་བློ་མིག་དག་གྱུར་ཏེ། དེ་འདྲ་བའི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དེ་བསྟེན་པ་ལ་བརྟེན་ནས། རང་གི་བློ་གྲོས་ཀྱི་མིག་ལོག་པར་རྟོག་པ་དང་མ་རྟོགས་པ་དེ་ཚོས་མ་བསླད་པ་བྱས་ནས་དག་པར་གྱུར་ཏེ། རྒྱལ་བའི་ལུགས་བཟང་སངས་རྒྱས་ཀྱིས་གསུངས་པའི་ལུགས་བཟང་། སངས་རྒྱས་ཀྱིས་གསུངས་པའི་གྲུབ་མཐའི་རྣམ་གཞག་ཐམས་ཅད་ཇི་བཞིན་དུ་རྟོགས་ནས། རྟོགས་པ་ཙམ་དུ་མ་ཟད་པའི་རྟོགས་མ་ཐག་ཏུ་ཉམས་སུ་ལེན་པ་དང་། གང་རྟོགས་པ་དེ་རང་གིས་ཉམས་སུ་ལེན་ཐུབ་པ་དང་། ཉམས་སུ་ལེན་ནས་སྒྲུབ་པ་བྱེད་པ་ལ་ཡང་བར་ཆད་མེད་པ། དེའི་ཆེད་དུ། ད་བསྔོ་བ་གཉིས་པ་དེ་ག་རེ་ལ་བསྔོ་བ་རེད་ཟེར་ན། བསྔོ་བ་དང་པོ་དེ་བཤེས་གཉེན་གྱིས་རྗེས་སུ་འཛིན་པ་ལ་བསྔོ། བསྔོ་བ་གཉིས་པ་དེ་བཤེས་གཉེན་གྱིས་རྗེས་སུ་འཛིན་པ་ལ་བརྟེན་ནས་བློ་གྲོས་ཀྱི་མིག་དག་སངས་རྒྱས་ཀྱི་དགོངས་པ་རྟོགས། རྟོགས་པ་དེ་ཉམས་སུ་ལེན། ཉམས་སུ་ལེན་པ་ལ་བར་ཆད་མེད་པ། འོ་འདུག་སེ་བྱས་ནས་དོན་དག་གསུམ་གྱི་ཆེད་དུ་བསྔོ་བ་གཉིས་པ་དེ་གསུངས་པ་རེད། ད་ལྟ་བསྔོ་བ་གསུམ་པ་དེ་རེད། དེ་ལ་བརྟེན་པའི་བློ་མིག་དག་གྱུར་ཏེ། རྒྱལ་བའི་ལུགས་བཟང་ཇི་བཞིན་རྟོགས་པ་དང་། རྟོགས་མ་ཐག་ཏུ་ཉམས་སུ་ལེན་པ་དང་། དེ་ལྟར་སྒྲུབ་ལ་བར་ཆད་མེད་པར་ཤོག་ཟེར་ཡ་དེ་བསྔོ་བ་གཉིས་པ་དེ་བྱས། ད་བསྔོ་བ་གསུམ་པ་དེ། མ་རྟོགས་འགྲོ་ལ་བརྩེ་བས་ཐོག་མར་ནི། ཟང་ཟིང་རྒྱུ་བས་དགའ་བར་བྱས་པའི་མཐར། དོན་བཟང་ཚིག་ལེགས་སྙན་པར་སྨྲ་བ་ཡིས། བསྐུལ་བས་བཟང་པོའི་སྤྱོད་ལ་འགོད་པར་ཤོག། ད་ཐ་མ་དེ་ག་པར་བསྔོ་བ་གནང་ཡོད་རེད་ཟེར་ན། རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད། གཞུང་ལུགས་གདམས་པར་ཤར་བའི་ཉམས་ལེན། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ་གྱི་ཆེད་དུ། དགེ་བའི་བཤེས་གཉེན་ལ་བརྟེན་ནས་རང་གིས་གང་ཐུབ་པ་དེ་བྱས་ཏེ། རང་གི་དོན་ཚན་གསུམ་པོ་དེ་རང་གི་རྒྱུད་ལ་སྐྱེས་སོང་ན། དེ་རྒྱུད་ལ་མ་སྐྱེས་པའི་འགྲོ་བ་དེ་ཚོ་ལ་ཡང་བརྩེ་བ་སྙིང་རྗེ་ཆེན་པོའི་སྒོ་ནས། ད་བསྡུ་བའི་དངོས་པོ་བཞི་མདོར་བསྡུས་བྱས་གསུང་དགོས་རེད། ཐོག་མར་ནི་ཟང་ཟིང་རྒྱུ་བས་དགའ་བར་བྱས་པའི་མཐར། མ་རྟོགས་པའི་འགྲོ་བ་དེ་བཅས་ལ་ཡང་དང་པོ། ཟང་ཟིང་གི་སྦྱིན་པའི་སྒོ་ནས་ཡིད་དགའ་བར་བྱེད། དེ་ནས་མཁོ་བ་སྦྱིན་དང་སྙན་པར་སྨྲ་བ་དང་། དོན་བཟང་པོ་ཚིག་ལེགས་པ་སྙན་པར་སྨྲ་བའི་སྒོ་ནས་ཆོས་ལ་བསྐུལ་བྱས། ཆོས་ལ་བསྐུལ་བ་ལ་བརྟེན་ནས་ཐེག་པ་ཆེན་པོའི་ལམ་ལ་བསླབ་པའི་བྱང་ཆུབ་སེམས་དཔའི་བཟང་པོའི་སྤྱོད་པ་ལ་འགོད་ནུས་པར་ཤོག་ཅིག་ཟེར། ད་བསྔོ་བ་དང་པོ་དེ་བཤེས་གཉེན་གྱིས་རྗེས་སུ་འཛིན་པའི་ཆེད་དུ་བསྔོ་ཡ་བྱེད། བསྔོ་བ་གཉིས་པ་དེ་བཤེས་གཉེན་གྱིས་རྗེས་སུ་འཛིན་པ་ལ་བརྟེན་ནས་ལམ་གྱི་དོན་རྟོགས་པ་དང་ཉམས་སུ་ལེན་པའི་ཆེད་དུ་བསྔོ་ཡ་བྱེད། ད་བསྔོ་བ་གསུམ་པ་དེ་རང་གི་དོན་རྟོགས་པ་དེ་བྱས་ཏེ་མ་རྟོགས་པའི་འགྲོ་བ་ལ་ཡ་བརྩེ་བས་ཕར་བསྡུ་བའི་དངོས་པོ་བཞིའི་སྒོ་ནས་ཕར་གསུང་ཡག་གི་དམ་པའི་ཆོས་སྤེལ་ཡག་གི་འགྲོ་བའི་རྒྱུད་ལ་ཚིག་སྙན་པོའི་སྒོ་ནས་ཆོས་ལ་བསྐུལ་བྱས། འགྲོ་བ་ཐམས་ཅད་བྱང་ཆུབ་སེམས་དཔའི་སྤྱོད་པ་བཟང་པོ་ལ་འགོད་པར་ཤོག་ཅིག་ཟེར་ནས་ད་བསྔོ་བ་ཐ་མ་དེ་དེ་ཡིན་པ་རེད། བྱས་ཙང་འདི་བསྔོ་བ་གསུམ་པོ་དེ་ཡང་རྒྱུན་ལྡན་གྱི་བསྔོ་བ་གཞན་པ་དང་མི་འདྲ་བའི་ཐུན་མོང་མ་ཡིན་པའི་བསྔོ་ཚུལ་ཡོད་པ་ཅིག་རེད། འོ་དེའི་ཡན་ཆད་ཀྱིས་བརྩམས་པ་མཐར་ཕྱིན་པའི་ས་བཅད་དང་པོ་བརྩམས་པའི་དགེ་བ་བསྔོ་བ་དེ་འགྲིག་པ་བྱས། ད་ས་བཅད་གཉིས་པ་མཛད་པ་པོ་གང་གིས་མཛད་པ་ཟེར་ཡ་དེ་རེད། ད་མཛད་པ་པོ་གང་གིས་མཛད་པ་ཟེར་ཡ་དེ་མ་གོ་བ་གང་ཡང་མི་འདུག་བ། ཅེས་བླ་ན་མེད་པའི་རིན་པོ་ཆེ་གསུམ་གྱི་གཏམ་གྱི་སྦྱོར་བ་ཞེས་བྱ་བ། མང་དུ་ཐོས་པའི་དགེ་སློང་སྤོང་བ་པ། ཤར་ཙོང་ཁ་པ་བློ་བཟང་གྲགས་པའི་དཔལ་གྱིས། འབྲུག་རི་བོ་ཆེ་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་སྦྱར་བའི་ཡི་གེ་པ་ནི། ཀ་ཤི་པ་རིན་ཆེན་དཔལ་བཟང་ངོ་། རིན་ཆེན་དཔལ་ལོ། འདིས་ཀྱང་བསྟན་པ་རིན་པོ་ཆེ་ཕྱོགས་ཀུན་ནས་རྒྱས་པར་བྱེད་ནུས་པར་གྱུར་ཅིག། ད་དེ་མཛད་བྱང་དེ་རེད། རྗེ་རིན་པོ་ཆེའི་མཛད་བྱང་ཚོ་ནང་ལ། མང་དུ་ཐོས་པ་གསུང་ཡ་དེ་དང་སྤོང་བ་པ་གསུང་ཡ་དེ་ཕལ་ཆེར་མཛད་བྱང་མང་ཆེ་བ་ནང་ལ་ཡོད་པ་ཅིག་རེད། རྗེ་རང་ཉིད་ཀྱི་རྣམ་ཐར་གསུངས་པའི་སྐབས་ལ་ཡང་། དང་པོ་རྒྱ་ཆེར་ཐོས་པ་མང་དུ་བཙལ་གསུངས་བྱས། མང་དུ་ཐོས་པ་དེ་དངོས་ཡོད་ཀྱི་གནས་སྟངས་དང་རྣམ་ཐར་གལ་ཆེ་ཤོས་ཅིག་རེད། དེ་མང་དུ་ཐོས་པ་ཙམ་དུ་མ་ཟད་པའི། ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་གཉིས་ཆ་ལོ། ཡ་མ་བྲལ་བ་བྱས་ནས། བྱ་བྲལ་གྱི་ཚུལ་དུ་དུས་རྒྱུན་དུ་ཉམས་ལེན་གནང་གི་ཡོད་པ་ཡིན་ཙང་། སྤོང་བ་པ་གསུང་ཡ་དེ་དུ་གསུང་དགོས་རེད། དགེ་སློང་མང་དུ་ཐོས་པའི་དགེ་སློང་སྤོང་བ་པ། ཤར་ཙོང་ཁ་པ་ཟེར་སྐུའི་འཁྲུངས་ཡུལ་དེ་བྱས། བློ་བཟང་གྲགས་པ་ཟེར་ཡ་དེ་མཚན་དེ་བྱས། འབྲུག་རི་བོ་དགའ་ལྡན་རྣམ་པར་རྒྱལ་བའི་ཟེར་ཡ་དེ་གང་དུ་མཛད་པའི་ ས་ཆ་དེ་བྱས། ད་སྐུ་ཚེ་སྨད་ར་བ་ཅིག་རེད་པ། རྗེ་རིན་པོ་ཆེའི་སྐུ་ཚེ་སྨད་ལ་ཡ་དགའ་ལྡན་རྣམ་པར་རྒྱལ་བའི་གླིང་འདེབས་ཟིན་པ་ཡིན་ཙང་འོ་འདུག་སེ་རེད། ཨ་ནི་དེ་ཡི་སྐུལ་བ་པོ་གང་ཡང་ཡོད་མ་རེད། སྐུལ་བ་པོ་མེད་པ་དེ་རྗེ་རིན་པོ་ཆེ་རང་གིས་ཐུགས་འདུན་གྱི་ཐོག་ནས་གསུངས་པ་ཅིག་མ་གཏོགས་སྐུལ་བ་པོ་གཞན་ལ་བརྟེན་ནས་གསུངས་པ་ཅིག་མ་རེད། སྦྱར་བས། ད་ཕྱག་བྲིས་ཞབས་ཕྱི་ཞུ་མཁན་ཡི་གེ་འབྲི་མཁན་དེ་ཀ་ཤི་པ་རིན་ཆེན་དཔལ་ཟེར་མཁན་དེས་བྲིས་པ་རེད། ཀ་ཤི་པ་ཟེར་ཡ་དེ་ཕར་ཕྱིན་དང་། དབུ་མ་དང་། འདུལ་བ་དང་། མངོན་པ་ལ་བྱང་ཆུབ་པ་ལ་ཡ་ཀ་ཤི་པ་ཟེར་ལབ་མཁན་གཅིག་དང་། ཡང་མངོན་པའི་ཚབ་ལ་ཡ་ཚད་མ་སྦྱར་ནས་ཀ་ཤི་པ་ལབ་མཁན། སྐབས་དེ་དུས་དབུས་ཀྱི་གདན་ས་ཆེན་པོའི་ནང་ལ་དམ་བཅའ་བཞག་དུས་སྐབས་ལ་བཀའ་བཅུ་པ་ཀ་ཤི་པ་བཀའ་ལྔ་པ་དེ་འདྲས་ཀྱི་ཐ་སྙད་ཡོད་བསྡད་པ་ཅིག་རེད། སྐབས་འདིའི་ཀ་ཤི་པ་ཞེས་ཡ་དེ་ཕལ་ཆེར་དབུ་ཕར་གཉིས་དང་འདུལ་མཛོད་གཉིས། དེ་ཕལ་ཆེར་ཡིན་མདོག་ཁ་པོ་རེད་བསམ་གྱི་འདུག་དེ་ཡིན་ན་ག་རེ་ཡིན་པ་ཏན་ཏན་དེ་གང་ཡང་ཡོད་མ་རེད། གང་ལྟར་ཀ་ཤི་པ་ཟེར་ཡ་དེ་དེ་རིང་སང་ཉིན་དགེ་བཤེས་ཟེར་ཡ་གི་བཟོ་འདྲ་ཅིག་གི་སློབ་སྦྱོང་ཐོན་པའི་ཚད་ཅིག་ལ་བརྩི་དགོས་རེད། དེས་བྲིས་པ་རེད་ཟེར། འདིས་ཀྱང་བསྟན་པ་རིན་ཕྱོགས་ཀུན་ཏུ་རྒྱས་པར་བྱེད་ནུས་པར་ཞུ་ཞེས་ཟེར། ད་རྩོམ་མཛད་པ་པོ་གང་གིས་མཛད་པའི་ཚུལ་དེ་དེ་འདྲས་ཅིག་རེད། སྤྱིར་བཏང་རིན་པོ་ཆེ་རྣམ་པ་གསུམ་གསུང་ཡ་དེ། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པའི་ཆེད་དུ། གཞུང་ཆེན་མོ་ལ་ཉམས་སུ་ལེན་མཁན་ཚོའི་ཆེད་དུ་གསུངས་པ་ཞིག་རེད། ཡིན་ན་ཡང་དོན་འདི་འཇིག་རྟེན་ཕལ་པའི་མི་ཚེ་ནང་ལོགས་ལ་སྦྱར་བ་ཡིན་ན། དངོས་ཡོད་ཀྱི་གནས་སྟངས་ཇི་མ་ཇི་བཞིན་ད་ག་རང་རེད། འཇིག་རྟེན་ཕལ་པའི་མི་ཚེ་ནང་ལོགས་ལ་ཤེས་ཡོན་སློབ་སྦྱོང་ག་འདྲས་བྱེད་དགོས་བྱུང་པ་ཡིན་ན་ཡང་། ཐོག་མ་སློབ་སྦྱོང་བྱེད་ཐུབ་ཡག་གི་སློབ་སྦྱོང་བྱེད་པའི་སྐབས་ལ་ཡ། མིས་གང་ལབ་པ་དེ་ཆ་བཞག་ནས་མ་འགྲོ་བར། རང་ངོས་ནས་དཔྱད་པ་བྱེད་ཐུབ་ཡག་གི་ནུས་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། དེ་མིན་པ་ཡིན་ན་ཤེས་ཡག་དཀོན་ཁག་པོ་རེད། མ་ཤེས་པ་བྱས་ནས་ཆ་བཞག་ནས་འགྲོ་ཡག་དེ་མང་ཆགས་འགྲོ་གི་རེད། དེ་ཡིན་ཙང་། རྒྱུ་མཚན་མཐོང་དགོས་ཡ། རྒྱུ་མཚན་གྱི་ཐོག་ནས་དཔྱད་པ་བྱེད་ཡ་གི་བློ་དེ་ཡོད་དགོས་ཡ་དེ་གལ་ཆེན་པོ་རེད། ད་རྒྱུ་མཚན་མཐོང་བའི་བློ་ཡི་ཐོག་ནས་ཤེས་ཡོན་སློབ་སྦྱོང་བྱས་པའི་རྗེས་ལ་ཡ། གང་སློབ་སྦྱོང་བྱས་པའི་ཤེས་ཡོན་དེ་རང་གི་མི་ཚེ་ནང་ལ་བེད་སྤྱོད་ཡོད་པ་ཅིག་དགོས་རེད་མ་གཏོགས། རང་གི་མི་ཚེ་ནང་ལ་བེད་སྤྱོད་མེད་པ་ཡིན་ན། ཨ་ནི་ཤེས་ཡོན་སློབ་སྦྱོང་གི་སློབ་སྦྱོང་གཞན་པ་ཞིག་བྱས། ཨ་ནི་སོ་སོའི་མི་ཚེ་ལ་དེ་བེད་སྤྱོད་རྩ་བ་ནས་མ་བྱུང་བ་ཡིན་ན་སློབ་སྦྱོང་བྱས་པའི་འཕྲོ་བརླག་གི་བཟོ་འདྲ་ཅིག་རེད་པ། ད་གང་སློབ་སྦྱོང་བྱས་པའི་དོན་དེ་མི་གཞན་པ་ལ་ཕར་བཤད་དགོས་བྱུང་ན། དགེ་རྒན་ར་བ་བྱས་ནས་བསླབ་དགོས་བྱུང་ན་རེད། མི་གཞན་པ་ལ་བཤད་དགོས་བྱུང་ན། དེ་བཤད་ཡག་གི་ཚིག་གི་འགྱུར་བ་དེ་ཕུན་སུམ་ཚོགས་པ་ཞིག་མེད་པ་ཡིན་ན་དེ་ཕན་ཐོགས་གང་ཡང་མི་འདུག་བ། དེ་འདྲ་ཡིན་ཙང་ཚེ་འདི་སྒང་གི་ལས་ཀ་རྐྱང་རྐྱང་བྱས་ནས་བསྡད་མཁན་གྱི་མི་ཅིག་ཡིན་པ་ཡིན་ན་ཡང་། རིགས་པའི་ལམ་ནས་བརྟག་དཔྱད་བྱེད་ཤེས་ཡག་ཅིག་དང་། གང་ཤེས་པ་དེ་སོ་སོས་བེད་སྤྱོད་བཏང་ཐུབ་ཡག་ཅིག་དང་། གང་ཤེས་པ་དེ་གཞན་ལ་ཡ་མཉམ་སྤྱོད་བྱེད་ཐུབ་ཡག་གཞན་དང་མཉམ་དུ་ཕར་ཆ་བགོས་བྱེད་ཐུབ་ཡག་དེ་གསུམ་དེ་བྱུང་པ་ཡིན་ན། ཨ་ནི་ཤེས་ཡོན་ཡོད་པའི་དོན་གོ་ཚང་བ་ར་ཅིག་རེད་པ། དེ་གསུམ་གྱི་ནང་ནས་གང་རུང་ཅིག་མེད་པ་ཡིན་ན་ཤེས་ཡོན་དེ་ཆ་མ་ཚང་བ་ར་ཆགས་འགྲོ་གི་རེད་པ། དེ་ཡིན་ཙང་འདི་ཐམས་ཅད་ལ་སྦྱར་ཆོག་ཡག་ཅིག་རེད་བསམ་གྱི་འདུག་རིན་པོ་ཆེ་གསུམ་གྱི་གཏམ་སྦྱོར་བའི་གཟབ་བཤད་ཅིག་བྱེད་རོགས་བྱས་ནས་དགེ་བཤེས་ལགས་ཀྱིས་ཐུགས་འདུན་གནང་བ་རེད། ཨ་ནི་ང་ཚོས་བསམ་བློ་ཞེ་དྲག་མ་བཏང་བ་བྱས། ད་ག་རང་འགྲིག་གི་རེད་ཟེར་ཁས་ལེན། ད་འདིར་སླེབས་དུས་སྐབས་ལ་ཡ་དུས་ཚོད་ཉི་མ་གཉིས་མ་གཏོགས་མེད་པ་བྱས། དེ་ནས་དེ་ཡང་སྐད་སྒྱུར་གྱི་བརྒྱུད་ནས་ཞུ་དགོས་དུས་སྐབས་ལ་ཡ་དུས་ཚོད་ཕྱེད་ཀ་དེ་སྐད་སྒྱུར་ལ་ད་འགྲོ་ཡ་བྱེད་དུས་དུས་ཚོད་ཐུང་ཐུང་གཅིག་གི་ནང་ལ་འདི་ཤོ་ལོ་ཀ་26་དེ་བཤད་ཡག་གི་འབད་རྩོལ་བྱེད་དགོས་བྱུང་བ་རེད། དེ་བྱས་དུས་ང་ཚོ་གྲྭ་ས་བསྡད་དུས་སྐབས་ལ་བཞད་གད་སློང་ཡག་གི་སྒྲུང་ཅིག་ཡོད་རེད། མཁན་པོ་གཅིག་གིས་ལམ་རིམ་ཆེན་མོ་གནང་ཡག་སྐབས་ལ་ཡ་ཞལ་གསུང་ཡག་མེད་པ་འདྲ་འདུག་བྱས་ཙང་ལམ་རིམ་ཆེན་མོ་མགོ་དེ་ནས་ང་གསུང་བཤད་གནང་དུས་སྐབས་ལ་ཕུན་ཚོགས་ནི་ཕུན་ཚོགས་རེད། དགེ་ལེགས་ནི་དགེ་ལེགས་རེད། བྱི་བ་ནི་ཙི་ཙི་ཡིན་པ་འདྲ་ཟེར་ལབ་རེད་ཟེར་ཅི་ནས་ང་ཚོས་བཤད་ཡག་བྱས་པ་རེད། ད་ད་རིང་ང་ཚོས་དེ་བཤད་སྟངས་དེ་དེ་འདྲའི་བཟོ་འདྲ་ཆགས་སོང་སྟེ། ཡིན་ན་ཡང་ད་ཁོ་རྗེས་ཟློས་ལ་མ་ལྟོས་པའི་ཕྲན་བུ་ཅིག་ད་གོ་བ་རྙེད་ཐུབ་པའི་རེ་བ་བྱེད་ཀྱི་ཡོད། ད་ང་རང་ཚོས་ཉིན་ཉིན་ལ་ཡང་འཆད་ཉན་བྱེད་པའི་དགེ་བའི་རྩ་བ་དེ་བྱས་ཏེ། སྤྱིར་སེམས་ཅན་ཐམས་ཅད་ཀྱི་འཕྲལ་ཡུན་གྱི་ཕན་བདེ་འགྲུབ་པ་དང་། ལྷག་པར་དུ་ལ་དྭགས་ཀྱི་ཁུལ་འདི་སངས་རྒྱས་ཀྱི་བསྟན་པའི་རྗེས་འཇུག་ཤ་སྟག་རེད། བསྟན་པ་ལ་ཡང་ཡག་པོ་བྱས་ནས་ཉམས་ལེན་བྱེད་ཐུབ་ཡ་དང་། དེ་ནི་ཉེ་ཆར་ལ་དྭགས་ཀྱི་སྐྱེས་བུ་དམ་པ་དགོངས་པ་གཞན་དོན་གཤེགས་པ་ཁྲི་ཟུར་རིན་པོ་ཆེ་མཆོག་དང་། སྐྱབས་རྗེ་ཐུབ་དབང་རིན་པོ་ཆེ་ལ་སོགས་པ་ཁོང་ཚོས་ཐུགས་ཀྱི་དགོངས་པ་རྫོགས་ནས། ཡང་སྲིད་མཆོག་གི་སྤྲུལ་སྐུ་མྱུར་དུ་ཕེབས་བྱས་ཡང་ལ་དྭགས་རང་གི་ས་གནས་ལ་ཡང་ཆོས་དང་སྤྱི་ཚོགས་ཀྱི་ཐོག་ལ་ཞབས་འདེགས་རྨད་བྱུང་གནང་ཐུབ་ཡ། འཇིག་རྟེན་ཀུན་ཏུ་ནད་མུག་འཁྲུག་རྩོད་ཞི་ནས་ཆོས་འབྱུང་དཔལ་ལ་སྤྱོད་པ་ལ་སོགས་པའི་ལས་ཚོགས་ཀྱི་ཆེད་དུ་བསྔོ་སྨོན་གནང་རོགས་གནང་ཞུ་ཡ་ཡིན། ཨ་ནི། འཆད་ཉན་ལ་མཐུན་འགྱུར་བྱེད་མཁན་དང་། སྒྲ་སྒྱུར་བྱེད་མཁན། དེ་ནས་དཔེ་ཆ་པར་སྐྲུན་བྱེད་མཁན་ཚང་མ་ལོག་ལ་ཡ་འདི་ཚོའི་བསྔགས་བརྗོད་དང་ཁོང་ཚོའི་དགེ་བ་ཡང་བྱང་ཆུབ་མཆོག་ཏུ་བསྔོ་བའི་རྒྱས་བཏབ་ཡ་བྱེད་ཐུབ་སོང་ཡིན། ཁ་སང་ཉེ་ཆར་ས་ག་ཟླ་བའི་ཚེས་པ་15་ཉིན་མོ་དེ་ཡང་ང་ཚོ་བོད་བརྒྱུད་ནང་བསྟན་བཀའ་བརྒྱུད་ཀྱི་བླ་མ་ཆེན་པོ་གཅིག་དགོངས་པ་མྱ་ངན་ལས་འདས་ཤག་ཁྲ་འགུ་རིན་པོ་ཆེ། ཁོང་ཡང་སྤྱིར་བཏང་ལ་དྭགས་ཐད་ཀར་འབྲེལ་བ་ཟེར་མཁན་ཡོད་མ་རེད་དེ། བོད་བརྒྱུད་ནང་བསྟན་གྱི་རྒྱུན་འཛིན་པ་ཅིག་རེད། ཐུགས་དགོངས་རྫོགས་ནས་ཡང་སྲིད་མཆོག་སྤྲུལ་མྱུར་དུ་ཕེབས་བྱས་ཡང་བསྟན་པའི་བྱ་བ་མཛད་ཐུབ་པའི་དེའི་ཐུགས་སྨོན་གནང་རོགས་གནང་ཞུ་ཡ་ཡིན།